Бодхисаттва, жарасаг насан төгөлдөр болсон Шари хүвгүн ийн хэмээн өгүүлвэ. Шари хүвгүн. ང་རང་ཚོ་ཚང་མ་ལོག་ད་དགའ་ལྡན་ལྷ་བརྒྱ་མ་འདོན་གྱི་ཡོད་རེད། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས། ནམ་རྒྱུན་ང་ཚོ་ཕྱག་ཆེན་དགའ་ལྡན་ལྷ་བརྒྱ་མ་ད་འདོན་གྱི་ཡོད་རེད། དེ་རྗེ་རིན་པོ་ཆེ་གི་རྣམ་ཐར་ལ་ཡང་རྗེས་སུ་ཡི་རང་བྱེད་སྟངས་འདུག་གསུངས་འདུག་ག། བྱས་ད་ང་རང་ཚོའི་རྗེ་བླ་མའི་རྗེས་འཇུག་ཆགས་ཡོང་དུས་ཙང་ནས། མང་ཐོས་སྒྲུབ་ལ་བརྩོན་པ། ད་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ད་ཐོས་བསམ་སྒོམ་པ་པའི་ཡ་མ་བྲལ་བ་བྱས་ནས་ཡོད་པ་ཡིན་ན་ཡང་ཅིག་སོ་སོའི་ཁེ་འདོད་གྲགས་འདོད་ཀྱི་བསམ་བློ་བཏང་པ་ཡིན་ན་ཡང་ཁོ་ཆོས་སློབ་སྦྱོང་བྱས་པ་རེད་དེ། ཆོས་ཆོས་སུ་འགྲོ་ཡག་ལ་ཡང་ཁོ་ཐེ་ཚོམ་རེད། ད་དེ་འདྲ་ཡིན་དུས་ཁ་སང་འདྲ་དེ། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། ཆོས་བརྒྱད་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་བྱས་ནས། ཨེ་ནི། སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨེ་ནི། བར་དུ་པའི་ཚོགས་བསགས་པའི་ཁ་ཐུག་ལ་འཇིག་རྟེན་ཆོས་བརྒྱད་ཀྱི་དགོངས་པ་བཞེས་ནས་འགྲོ་གི་ཡོད་མ་རེད། ང་རང་ཚོ་དེ་སྐབས་སུ་བབ་པ་རྗེ་རིན་པོ་ཆེ་ཆ་བཞག་ནས་ད་བཤད་མ་ཐག་པ་ནང་བཞིན་གྱི་པའི་ཕ་ཡུལ་ནས་ཡར་ལྷ་སར་ཡར་ཕེབས། ཨེ་ནི། གཞུང་ཆེན་སྐབས་དེ་ཨེ་ནི་ཅིག་བཤད་གྲྭ་ཡོད་ཟེར་བའི་དགོན་པ་ཆེ་ཁག་ཚོའི་ནང་ལ་ཡར་རྗེ་རིན་པོ་ཆེ་སློབ་གཉེར་གནང་། ཨེ་ནི་ཕ་གིའི་གྲྭ་སྐོར་གནང་བྱས། གང་ལྟར་པའི་མཁས་པའི་སྙན་གྲགས་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་ད་ཐོས་དོན་སྒྲུབ་ལ་གཞོལ་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་བྱས། ཨེ་ནི་ཅིག་ད་འོལ་ཁ་དུ་བ་ཕེབས་ནས་ཨེ་ནི་གང་ལྟར་ཅིག་བསགས་སྦྱང་གནང་ཡག་ད་ཨེ་ནི་དེ་ནས་ད་ཨེ་ནི་ཡི་གེ་ད་ལྷ་སྡིངས་ཟེར་བའི་ཡི་གེ་ད་རི་ཁྲོད་ཅིག་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་ཡི་གེ་ཨེ་ནི་སྟོང་ཉིད་བསྒོམས་ནས་དེ་དུས་ཨེ་ནི། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱ་དཔེས་བྱིན་རློབས་འཕགས་པའི་དགོངས་པ་འཁྲུངས་ཟེར་ནས། ད་མཚན་ལམ་གྱི་བཟོ་འདྲ་དག་སྣང་གི་བཟོ་འདྲ་ཞིག་ལ་ཡ། ཨེ་ནི་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་དེ་ཡི་དེ་འདུག་སེ་ད་ཞལ་གཟིགས་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། ད་ཡིན་རྒྱུ་བཟོ་རེད་པ། གང་ལྟར་དཔལ་ལྡན་སངས་རྒྱས་བསྐྱངས། ཨེ་ནི་འོ་དེ་བུདྡྷ་པཱ་ལི་ཏའི་ཕྱག་དཔེ་བསྣམས་བྱས་རྗེ་རིན་པོ་ཆེའི་དབུ་ལ་ཡར་འདུག་སེ་བྱིན་རླབས་གནང་བྱེད་ཀྱི་དེ་འདྲའི་མཚན་མ་ཞིག་བྱུང་བ་རེད། དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏ་མར་གཟིགས་དུས་ཙ་ནས་ཨེ་ནི། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། སྐྱེ་བའི་མཚན་ཉིད་མེད་པར་འགྱུར་ཟེར་གི། འོ་ད་དེ་གལ་ཏེ་ཕུང་པོ་རྣམས་ལས་གཞན་ཟེར་ཡག་གི་ཚིག་དེའི་ཚིག་འགྲེལ་མར་འདུག་གཟིགས་པའི་ཁ་ཐུག་ལ་ཡ། ཨེ་ནི་རྗེ་རིན་པོ་ཆེ་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་ཨེ་ནི་དངོས་པོ་རྣམས་རང་བཞིན་མེད་པ་རེད་དང་། བརྟེན་ནས་འབྱུང་བ་ཟེར་དུས་ཙ་ནས་ཁོ་བརྟེན་ནས་བཏགས་པ། བརྟེན་ནས་བཏགས་པ་ཡིན་དུས་ཁོ་རང་དབང་གིས་གྲུབ་མེད་དེ་བ། འོ་ད་དེ་ཨེ་ནི་དཔེ་ཐུགས་ལ་ཡ་ཞེ་པོ་ཅིག་ཕ་གི་ད་ཨེ་ནི་གསལ་པོ་ཞེ་པོ་ཅིག་ད་ཐུགས་དཔེ་སྒྲོ་འདོགས་དཔེ་ཆོད་ནས་ད་སྟོང་ཉིད་རྟོགས་པའི་ཨེ་ནི་ཁ་ཤུར་ཕ་གི་མཛད་པ་མཛད་སྟངས་འདུག་སེ་ཡིན་པ་རེད། ཨེ་ནི་རྗེ་རིན་པོ་ཆེའི་སྟོང་ཉིད་ཀྱི་ལྟ་བ་ག་འདྲ་ཞིག་ཡོད་མེད། ད་རྗེ་རིན་པོ་ཆེ་གི་གསུང་ཨ་ནི་ལམ་རིམ་ཆེ་ཆུང་གཉིས་ཀྱི་ལྷག་མཐོང་ཆེ་ཆུང་གཉིས་བྱས། དེ་ནས་དྲང་ངེས་ལེགས་བཤད་སྙིང་པོ་བྱས། དེ་ནས་རྩ་བ་ཤེས་རབ་དང་དབུ་མ་འཇུག་པའི་རྣམ་བཤད་བྱས། དེའི་མ་དུ་བལྟས་པ་ཡིན་ན། འོ་ད་རྗེ་རིན་པོ་ཆེ་དངོས་གནས་དྲང་གནས་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་འདི་དཔེ་གསལ་པོ་ཞེ་པོ་ཅིག་ད་ཐུགས་ལ་ཆུབ་ནས་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། རྗེ་རིན་པོ་ཆེ་ཁོ་རང་གི་ལམ་རིམ་ཆུང་ངུའི་གཞུག་གུ་དེ་འདི་འདུག་ག། ཨ་ནི། ག་ས་དེ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཨེ་ནི། འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་དེའི་གཞུག་གུ་དེ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་འཇུག་པ་རང་འགྲེལ་གྱི་ལྟར་ནས་གསུངས་བཞག་པ་དེ་བྱས་ནས་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་བྱས་ནས་ཐལ་བ་བཞི་དེ་གསུངས་འདུག་ག། འོ་ད་བྱས་ནས་ཨེ་ནི་རྗེ་རིན་པོ་ཆེ་འོ་ད་པའི་སྟོང་ཉིད་ལྟ་བ་ལ་པའི་སྒྲོ་འདོགས་པའི་དཔྱིས་ཕྱིན་པ་ཆོད་བྱས་འོ་འདུག་སེ་རེད། ད་འདི་ཚིག་བཞི་པོ་འདི། འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ་ལ་སོགས་པ་འདི་བཞི་པོ་འདི་ང་ཉིན་ལྟར་བཞིན་དུ་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་ཀ་ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་དེ་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་ག། འོ་འདུག་སེ་བྱས་ནས་གང་ལྟར་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་རྗེ་རིན་པོ་ཆེ་གི་ལེགས་བཤད་འདི་དེ་རྨད་དུ་བྱུང་བ་རེད། ཨེ་ནི། ང་རང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡ་ད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདེ་ལམ་དང་ཨེ་ནི་བློ་བཟང་ཡེ་ཤེས་ཀྱི་མྱུར་ལམ་དང་དེ་ཚོའི་གྲས་ང་ཚོ་ད་ཡོངས་གྲགས་བྱས་ནས་ལམ་རིམ་གྱི་རྩ་བའི་གཞུང་རུ་བརྩིས་ཤིག་འདུག་སེ་རེད། རེད་དེ་ཡིན་ནའི་དེ་གི་དེ། བཀའ་གདམས་ལམ་རིམ་གྱི་དབང་དུ་བྱས་ནས་གསུངས་པ་མ་གཏོགས་བཀའ་གདམས་གཞུང་པའི་དབང་དུ་དང་ལམ་རིམ་པའི་དབང་དུ་བྱས་ནས་གསུངས་པ་ཞིག་མིན་པ་དེ་གསལ་པོ་བཞག་འདུག། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེ་བཀའ་གདམས་ལམ་རིམ་པ་དང་ད་གང་ལྟར་གཞུང་ཆེན་མོའི་དོན་དག་དེ་དེ་དཔེ་དེའི་སྒང་སུ་དོགས་འདྲི་བརྒྱབ་ནས་གསུངས་ཡོད་རེད། ད་རྗེ་རིན་པོ་ཆེ་གི་ད་དེ་ལམ་རིམ་ཆེན་མོའི་ནང་ལ་ཡ་ཨེ་ནི། བདེན་བཞིའི་རྣམ་གཞག་ཅིག་མར་གསུངས་ནས། ཨེ་ནི། དེ་ལྟ་ན། ཨེ་ནི་བདེན་པ་བཞི་ནི། བདེན་བཞིའི་རྣམ་གཞག་དེ་ནི་བཅོམ་ལྡན་འདས་ཀྱིས་དཔེ་ཐེག་པ་ཆེ་ཆུང་གཞུང་གི་གང་གི་སྐབས་སུ་ཡིན་ན་ཡང་དཔེ་རྩ་བ་ཆེ་ཞིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་འོ་ད་ཨེ་ནི་བདེན་བཞིའི་རྣམ་གཞག་ལ་ཨེ་ནི་བི་གེ་ད་ཁོག་ལ་ཆུད་པ་བྱས་ནས་ཨེ་ནི་རང་གི་ཉམས་ལེན་གྱི་གནད་ཐམས་ཅད་ལ་བདེན་བཞི་ལ་ཁྲིད་ནས་ཨེ་ནི་ཉམས་ལེན་བྱེད་དགོས་རེད་ཟེར་ནས་རྗེ་རིན་པོ་ཆེས་གསུངས་འདུག་ག། བྱས་ཙང་དེ་སྐབས་རེ་ང་རང་ཚོས་ཅིག་གི་ལམ་རིམ་བཀའ་གདམས་གཞུང་པ་བའི་བཀའ་གདམས་ལམ་རིམ་པའི་ཨེ་ནི་བཀའ་གདམས་མན་ངག་པ་བྱས་ནས་ཨེ་ནི་གཞུང་ཆུང་ཆུང་དེ་འདྲ་ཞིག་སྒང་དུ་འགྲོ་བསྡད་ཡ་ཅིག། ད་དེའི་དེ་གི་ཁོ་རྒྱབ་རྟེན་བཀའ་གདམས་གཞུང་ཆེན་མོ་དེའི་དེ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་རིང་དེ་ད་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་ངས་བྲིས་བཞག་དེའི་ད་རོབ་རོབ་ཞིག་མར་ལབ་ཀྱི་ཡིན་ད། ད་ངས་ལ་ད་ང་དེ་ཡིག་ཆུང་དེ་ངས་ཀློག་ན་བསམ་དྲན་བྱུང་། བྱས་ཙང་ཡིག་ཆུང་དེ། དེ། ཅེས་པ་འདི་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ། རྒྱ་གར་མཁས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གིས་རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་2550ཉེ་བའི་དུས་ད་ལྟ་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པས། མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། ད་དེའི་གཞུག་དེ། དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། ད་གཟུ་བོའི་གནས། གཟུ་བོའི་བློས། བློ་གཟུ་བོར་གནས་པ། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་རེད། བློ་གཟུ་བོར་མ་གནས་ནས། འདི་ངའི་ཆོས་ཡིན། ངའི་ཅིག་ད་ རིག་གཞུང་ཡིན་ཟེར་ནས་ཕྱིན་ན་ཨེ་ནི་བློ་གཟུ་བོར་མ་གནས་པ་རེད། ས་ད་གང་ལྟར་བློ་གཟུ་བོར་གནས་ནས་ད་གང་ལྟར་ཕ་གིར་ཞིབ་འཇུག་བྱས་བྱས་དེ་ཨེ་ནི་རྒྱུ་མཚན་ལྡན་པ་ཅིག་དང་ཁོ་དེ་སེམས་ལ་ཚུར་འཇགས་ཡོང་དུས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་ཡོད་མེད་འདུག་སེ་ཞིབ་འཇུག་བྱས་ནས་ད་འགྲོ་དགོས་ཡ་ཅིག་རེད། གཟུར་གནས་བློ་དང་ལྡན་པ་ཟེར་ཡང་བློ་གཟུ་བོར་གནས་པ་ཡིན་ན་ཡང་ང་ཕ་གིའི་ལེགས་བཤད་ཉེས་བཤད་ག་འདྲ་ཡིན་པ་དེ་ཚོ་གྲས་རིགས་པ་དང་ལྡན་པ་ཡིན་དང་མིན་ཟེར་དེ་ཚོ་གྲས་ཡང་དོ་སྣང་གང་ཡང་མེད་པ་ཡིན་ནའི་ཨེ་ནི་དགོས་པ་གང་ཡང་ཡོད་མ་རེད། གཟུར་གནས་བློ་ལྡན། ད་བློ་དང་ལྡན་པ་ཡིན་ན་ཡང་དོན་གཉེར་མེད་ན་དགོས་པ་གང་ཡང་མི་འདུག་ག། བྱས་ཙང་གཟུར་གནས་400་པའི་ནང་ལ་རེད། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་ནས། འོ་ད་དེ་འདྲ་ཡིན་དུས་ང་རང་ཚོས་ད་འོ་དེ་འདྲ་ཅིག་བྱས་པ་ལ་ཡ་ཨེ་ནི། གཟུ་བོའི་བློས་བློ་གཟུ་བོར་གནས་ནས། བྱས་ཙང་དེ་ང་ཚོའི་ཆོས་ཡིན་ང་ཚོའི་གཅིག་ཡིན་ཟེར་རོ་དེ་མིན་པ་བྱས། བློ་གཟུ་བོར་གནས་པའི་ཐོག་ནས་ཏོག་བརྟག་དཔྱད་བྱས་ནས། གལ་ཤིན་ཏུ་ཆེ་བའི་གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་ལམ་སང་ད་ག་འདི་སངས་རྒྱས་ཀྱིས་གསུངས་པ་རེད་ཡིན་དང་ཡིན་ཟེར་དེ་མིན་པ་བྱས། ད་སངས་རྒྱས་ཀྱིས་གསུངས་པ་དེ་རྒྱུ་མཚན་ག་རེ་འདུག་ག། གནད་འགག་ག་རེ་འདུག་ག། ཨེ་ནི་སངས་རྒྱས་ཀྱིས་གསུངས་བཞག་པ་དེ་གི་མི་དགོངས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་གི་བཀྲལ་ནས་ཡོད་རེད། ད་དེ་གི་དེ་གི་རྒྱུ་མཚན་ག་འདྲ་ཞིག་བཀོད་འདུག་ག། གནད་འགག་ག་པར་ཐུག་འདུག་ག། འོ་ད་ཞིབ་འཇུག་བྱས་ནས་རེད་དང་། འོ་ད་དེ་གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། སྤྱིར་མིའི་ཆོས་བརྒྱུད་ཁག་ཚང་མ་ལོག་གི་དད་པ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། འོ། ད་འདི་སངས་རྒྱས་པའི་ལྷག་པར་དུ་ཡང་དབང་པོ་རྣོན་པོའི་འགྲོ་སྟངས་འདི། དབང་པོ་རྟུལ་པོ་གནས་ཚུལ་ཁག་ཁག་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་རེད། ད་འདི་འདི་དབང་པོ་རྣོན་པོ་ཨེ་ནི། ཕ་གི་བརྟག་དཔྱད་བྱས་ནས་རང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་དད་པ་ཅིག། དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་རྟུལ་དད་པའི་རྗེས་འབྲང་ཞེས་གསུང་གི་འདུག་ག། ས་ད་དེ་རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ་ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་། ཡོངས་གྲགས་རྒྱན་དྲུག་མཆོག་གཉིས་ནང་ལ་ད་མ་ཟེར་སློབ་དཔོན་སངས་རྒྱས་བསྐྱངས། ཨ་ནི་འཕགས་པ་སྒྲོལ་ཟླ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ། ནཱ་ལེནྡྲའི་པཎ་གྲུབ་17་གྱི་བྲིས་སྐུ་གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་འབྲི་འདུན་བྱུང་བ་དང་། ད་དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་འཁྲུལ་ཞིག་རིན་པོ་ཆེ་དེ་ཚོས་བཀའ་མོལ་ཞུ་ཡིན་ནི། འོ་ད་དེ་ཡག་པོ་ཞེ་དྲག་ཡོང་ཨ། ཨ་ནི་ཡིན་གཅིག་མིན་གཅིག་བྲི་རོགས་གནང་ཟེར་ནས་འཁྲུལ་ཞིག་རིན་པོ་ཆེ་གིས་ང་དེ་གསུངས་སོང་། བྱས་ཙང་འོ་ད་དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་བསྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་ཆེན་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་པ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། ང་ག་སོགས་ད་མི་མང་པོ་ཐུག་ཨེ་ནི་ཅིག་ཆོས་ལུགས་འདྲ་མི་འདྲའི་ད་ག་སོགས་མི་དེ་འདྲའི་ཐུག་གོ་བསྡུར་བྱས། ཨེ་ནི་ཚན་རིག་པ་མང་པོ་ཐུག་བྱེད་དུས་ཙང་ནས་ཨེ་ནི་བཤད་ཚད་ལོག་ལ་ལགས་སོ་ཟེར་ངས་གཟིགས་མ་རེད་ད། ག་ཡིན་ན་ག་ཡིན་ན་ཟེར། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་ག་ཡིན་ན་ཟེར་ནས། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཨེ་ནི་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་དེ་ཐེ་ཚོམ་བཀོད་ནས། ཡང་དྲི་བ་བཀོད་ནས་ད་འདུག་སེ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས། མཁས་པ་དེ་དག་གི་ལེགས་བཤད་འོ་ད་འདི་ཤ། རྒྱན་དྲུག་མཆོག་གཉིས་དང་སངས་རྒྱས་བསྐྱངས་དེ། མེད་མི་རུང་དུ་མཐོང་ནས་རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནཱ་ལེནྡྲའི་པཎ་གྲུབ་17་གྱི་བྲིས་སྐུ་གསར་བཞེངས་དང་འབྲེལ། འོ་ད་འདི་འདི་ཤ། དཔལ་ནཱ་ལེནྡྲའི་པཎ་ཆེན་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་པ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ། ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས། གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་2545། བོད་རབ་བྱུང་17་པའི་ལྕགས་སྦྲུལ་ཟླ་བ་11་པའི་ཚེས་1། ཕྱི་ལོ་2101། ཟླ་བ་12་པའི་ཚེས་15་ཉིན་ རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག་འོ་ད་འདི་གི་ལོ་རྒྱུས་འདི་འོ་ད་གཤམ་འདི་ངས་ཤི་ལ་ཀློག་བཞག་ན་བསམ་དྲན་པ་རེད། ད་དེ། ཐོག་མ་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད་དང་། ཨ་ནི་རྗེ་རིན་པོ་ཆེས་གསུངས་འདུག་བ། དེ་སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཞེས་ནས། རྟེན་འབྲེལ་བསྟོད་པའི་གཞུག་གུ་དེ་འདི་གསུངས་འདུག་ག་རྗེ་རིན་པོ་ཆེ་གིས། འོ་ད་བྱས་ནས་ད་འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། ད་བཅོམ་ལྡན་འདས་རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་པ་ད་དེ་བཅོམ་ལྡན་འདས་ཀྱི་མཛད་པ་གཙོ་བོ་ལ་ཡར་བརྩིས་ནས། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་ཅིག་རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་ཨེ་ནི་ལྟ་བ་གསུངས་པ་དེ་རྒྱུ་མཚན་དུ་བྱས་ཏེ་བསྟོད་ཕྱག་མཛད་ཀྱི་འདུག་ག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཞན་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དག་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་དེ་དངོས་གནས་དྲང་གནས་ཀྱི་ད་བཅོམ་ལྡན་འདས་པའི་ཐུགས་བཟང་པོ་རེད་ཟེར་རོ། ཨེ་ནི་པའི་དགེ་ཚུལ་སློང་པའི་སྒྲུབ་པ་ནང་ནས་པའི་དགེ་སློང་མཐར་ཕྱིན་པ་ཅིག་གིས་ཨེ་ཐ་ན་པའི་དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་བཞག་པ་ཅིག་ཞེ་པོ་ཅིག་རེད་ཟེར་ནས་ལབ་པ་ཙམ་མ་ཡིན་པ། ད་རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། འོ་ད་ད་བཞི་བརྒྱ་པའི་ནང་ལ་ཡ་དེ་གསུངས་འདུག་ག་ཨེ་ནི་ག་ས་གཅིག་ས་རང་དེ་དེ་ག་ས་ཉོན་མོངས་ཚང་མ་ལོ། གཏི་མུག་ག་ག་ས། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་མི་འགྱུར་གསུངས། དེ་རེད་ལགས། ག་ས་གཏི་མུག་གཏི་མུག་ཀུན་ལ་གནས་གྱུར་ཏེ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་འབད་པ་ཀུན་གྱིས་འདི། གཏམ་དེ་ཐོག་མར་བསྙད་པར་བྱ། ད་གཏམ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། བཞི་བརྒྱ་པའི་སྡོམ་ཆེན་པོ་འདི། སྟོང་ཉིད་སྒོམ་དགོས་ཡག་གི་རྒྱུ་མཚན་འདི་ཁ་བདེ་པོ་བྱ་ཡག་སྐད་ཆ་མ་རེད། གང་ལྟར་ཉོན་མོངས་84000་ཟེར་ང་ཚོ་ཟེར་གྱི་ཡོད་རེད། གང་ལྟར་འདི་འདྲས་ཀྱི་ད་ཉོན་མོངས་རྩ་བ་རུ་དེ་ཉོན་མོངས་རེ་རེ་གཉེན་པོ་བསྟེན་ཡག་ཡོད་ད་ཡོད་རེད་དེ། ཡིན་ནའི་རྩ་བ་དེ་ད་བསམ་བློ་བཏང་དགོས་རེད་པ། དེ་འདྲ་ཡིན་དུས་ཉོན་མོངས་པ་འདྲ་མི་འདྲ་ཆགས་སྡང་གིས་མཚོན་པའི་ཉོན་མོངས་པ་འདྲ་མི་འདྲ་མང་པོ་ཞེ་ཅིག་ཡོད་པའི་རྩ་བ་ཐུག་ས་དེ་གཏི་མུག་བདེན་འཛིན་ལ་ཐུག་གི་ཡོད་པ་དེ་གསུངས་འདུག་ག་ད་གཏི་མུག་བདེན་འཛིན་དེ་གཅོད་ཡག་དེ་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པ་ཡིན་ན་ཨེ་ནི་བདེན་འཛིན་གྱི་བུ་གའི་ག་སོགས་རེད། བུ་གའི་ཨ་འཐས་ཀྱི་འཛིན་པ་རུ་ཁོ་ལ་ཨའོ་ད་ག་འདྲ་ཡིན་ན་བསམ་པ་ཅིག་གི་ཏན་ཏན་བློ་ལ་ཡ་ཤར་ཡོད་བསྡད་པ་ཅིག་ཡོང་གི་འདུག་ག་དེ་དང་དེ་འདྲ་ཡིན་དུས་འོ་ད་རྟེན་འབྱུང་གི་གཏམ་གྱིས་ཨེ་ནི་འགྲོ་རྣམས་འདྲེན་པར་མཛད་པ། ཐུབ་དབང་ཨེ་ནི་སྨྲ་བའི་ཉི་མ་ཟེར། ད་དེ་འདྲས་ཀྱི་ད་རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་པའི་ད་སྟོན་པ་འདྲ་འདྲའི་ནང་ནས་ད་བཅོམ་ལྡན་འདས་ཉག་གཅིག་རེད་འདུག་ག་སྟོང་པ་ཉིད་ཀྱི་ལྟ་བ་རྟེན་འབྱུང་གི་དོན་དུ་བཀྲལ་ནས་གསུངས་བཞག་མཁན་བཅོམ་ལྡན་འདས་ཁོ་རང་མ་གཏོགས་མི་འདུག་ག་བྱས་ཙང་ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་སྟོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་ཚུལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ད་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་མ་གཏོགས། རིགས་ཚོགས་དང་རབ་བྱེད་དང་པོ་ཁོ་ར་བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ནས་དཔེ་མཁྲེགས་པོ་ཞེ་པོ་ཅིག་འདུག་ག་ད་དེ་ནས་མར་བྱས་ནས་ཀླུ་སྒྲུབ་ཀྱི་རིགས་ཚོགས་ཀྱི་རབ་བྱེད་ཨ་ནི་རབ་བྱེད་28པ་རེ་གཅིག་ཡོད་རེད། རྩ་བདུན། ག་རྩ་བདུན། 27། བྱས་ནས་ད་ཀླུ་སྒྲུབ་ཀྱི་ད་རིགས་ཚོགས་དེ་དེ་ཧ་ལས་པ་ཅིག་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་རྟོག་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། ད་འདི་ལྟ་སྟེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་ད་གསུང་གི་འདུག་ག། བྱས་ཙང་འོ་ད་འདི་གི་འདི་འདུག་མ་གུང་བསྒྲིགས་ནས་བསམ་བློ་བཏང་པ་ཡིན་ན། ཨེ་ནི་དངོས་གནས་དྲང་གནས་ཀྱི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་རྩ་བ་ཤེས་རབ་མཛད་ནས་ད་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡ་རབ་བྱེད་སོ་སོ་སོའི་ཡང་ཅིག་གི་ཁྱད་ཆོས་རུ་རེ་རེ་རེ་བྱས་ནས་གསུངས་བཞག་པ་ཅིག། ད་ཡང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་རིན་ཆེན་ཕྲེང་བ་གསུངས་ནས་དེ་ནང་ལ་ཡ་བྱང་ཆུབ་ཀྱི་སེམས་ཨེ་ནི་གལ་ཆེན་པོ་ཡིན་པ་དང་། འོ་ད་འདི་གི་དེ་རིན་ཆེན་ཕྲེང་བའི་ནང་ལ་གསུངས་བྱས་འདུག་སེ་འདུག་ག། འོ་དེ་འདྲ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་ཆེན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། ད་ལྟ་བཤད་མ་ཐག་པ་ནང་བཞིན་གྱི་དེ་འཕགས་པ་ལྷའི་དབུ་མ་བཞི་བརྒྱ་པ་ད་འདུག་བལྟས་པ་ཡིན་ན་ཡང་ཁོ་རང་གཞན་དང་མི་འདྲ་ཞིག་འདུག། དབུ་མ་བཞི་བརྒྱ་པ་དེ་གཞན་དང་མི་འདྲ་ཞིག་འདུག། བཞི་བརྒྱ་པའི་ནང་དེ་ཡོད་རེད། བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་འདོད་པ། བདེ་གཤེགས་དེ་ནི་མཁས་པ་ཡིན། དེ་ང་ཉིན་ལྟར་བསམ་བཏང་གི་ཡོད། ཞེ་པོ་ཅིག་རེད་ཤག་བཞི་བརྒྱ་པ། ད་གིན་ཡང་ད་ཞུ་ཡ་དེ་སྡོམ་ཆེན་པོ་ཞེ་པོ་ཞིག་འདུག་ག། ཉོན་མོངས་ཀྱི་རྩ་བ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང། གཏི་མུག་འཇོམས་པས་བཅོམ་པར་འགྱུར། བྱས་ནས་ད་གསུང་ཡ་དེ་འདྲ་ཞེ་པོ་ཅིག་དེ་རེད། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། སློབ་དཔོན་སངས་རྒྱས་བསྐྱངས། རྩ་བ་ཤེས་རབ། ད་བོད་སྐད་འགྲེལ་པ་ཚིག་གསལ་མཛད་བྱས་འདུག་སེ་རེད། ག་ས། བུདྡྷ་པཱ་ལི་ཏ། བུདྡྷ་པཱ་ལི་ཏ་བ་དེ། བུདྡྷ་པཱ་ལི་ཏ་མཛད་བྱས་བསམ་གྱིས་མི་ཁྱབ་པ་རེད། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་ཕྱི་དོན་ཞེས་པ་ཡི། གྲུབ་མཐའི་སྲོལ་བཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། ད་ཐ་སྙད་དུ་རང་མཚན་པའི་དམིགས་སུ་བཀར་ནས་པའི་འགོག་ཡ་མེད་པ་བྱས། ཡིན་ནའི་ཁོ་ཅིག་གང་ལྟར་གདུལ་བྱ་མང་པོ་ཅིག་ལ་ཡང་བོད་སྐད་ཕན་ཡག་ཡོད་བསྡད་པ་ཅིག་ཞེས་དབུ་མ་ཐལ་འགྱུར་བའི་མིང་རྐྱང་བཏགས་ཡོད་ཙམ་ཞིག་ལབ་དུས་ཨེ་ནི་ཚད་མས་གྲུབ་པ་འཇོག་མ་ཤེས་པ་བྱས་ནས། ད་ཆོས་ཡོད་དམ་མེད་ཟེར་དེ་ཚད་མས་དམིགས་མ་དམིགས་ཀྱི་ཐོག་ནས་ཤེས་དགོས་པ་རེད། ད་ཚད་མས་དམིགས་པ་ལ་ཚད་མའི་འཇུག་ཡུལ་ཨེ་ནི་ཕ་གི་གཅིག་དགོས་རེད། བྱས་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས། ཡང་ཕ་གི་རང་མཚན་ཆོས་རྣམས་ཀྱི་ཕ་གི་ངོ་བོ་རུ་མཐར་ཐུག་དེ་ཁོ་རང་རང་མཚན་ཅིག་བཞག་ཡོང་དེ་རེད། འདི་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་ནས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། འོ་ད་དཔལ་ལྡན་ཟླ་བ་གྲགས་པ། ཨེ་ནི། སྔགས་སྐོར་ལ་ཡིན་ན། ག་རེ། སྒྲོན་གསལ། མཛད་སྤྱོད་བསམ་གྱིས་མི་ཁྱབ་པ་རེད། ད། མདོའི་སྐོར་ལ་དབུ་མའི་སྐོར་ལ་ཡ། ཨ་ནི་དབུ་མ་འཇུག་པ་དང་ཚིག་གསལ། མཛད་ནས། ད། ལྷག་དོན་དུ་འཇུག་པ་རང་འགྲེལ། ང་དེ་ཉིན་ལྟར་པ་ར་པ་ར་པ་ར་འདི་ཀློག་བསྡད་ཀྱི་ཡོད། འཇུག་པ་རང་འགྲེལ་དེ་ཞེ་པོ་ཡག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་ད་གིན་ཞུ་ཡ་དེ་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་ཏུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། རང་རྒྱུད་པ་དང་ཚད་མ་པ་ཚོས་བཤད་པ་ནང་བཞིན་བྱས་ནས། ཚད་མའི་ཨ་ནི་ཅིག་འཇུག་ཡུལ་རང་མཚན་ཅིག་ཕ་གི་དགོས་རེད། འོ་ད་དེ་ཨ་ནི་བཀག་ཡོང་གི་ཡོད་རེད། དེ་མི་འདུག་ག། མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་ཨ་ནི་རང་མཚན་སྣང་བ་ལ་ལྟོས་ཏེ་མི་སླུ་བའི་ཤེས་པ་དེ་འདྲ་ཞིག་ཁྱོན་ནས་བཞག་ཐུབ་ཀྱི་ཡོད་མ་རེད། འོ་ད། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། ཞི་བ་ལྷའི་ཨ་ནི་སྤྱོད་འཇུག་ང་རང་ཚོ་བོད་ལ་ཡ་ད་བར་སྐབས་འཆད་ཉན་ ཞེ་དྲག་རང་ཅིག་དབུས་ཁུལ་ལ་དར་སོ་ཞེ་དྲག་རང་མེད་བསྡད་པའི་བཟོ་འདྲ་ཅིག་གི། ཡིན་ནའི་ད་ཁམས་ཕྱོགས་ནས་ཡོད་རེད། ཨེ་ནི་ངས་ཡིན་དེ། ག་ས་དེ་སྤྱོད་འཇུག་བཤད་ལུང་པའི་དོ་གལ་ཆེན་པོ་བྱས་ནས་ངས་འདི་ཞུས། ང་རས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དུ་ཞུས་པ་རེད། ཁོ་རང་རང་ཡང་ད་དེ་པའི་ཉམས་བཞེས་ཀྱི་མཐིལ་གནང་གི་འདུག་ཨེ་ནི་ངས་དེ་སྤྱོད་འཇུག་ཞུས་ནས་ད། སྤྱོད་འཇུག་གི་དཔེ་ཆ་ཅིག་ཉིན་ལྟར་ཞིག་ང་མཉམ་དུ་བཞག་བཞག་གི་ཡོད། འདི་པ་ར་པ་ར་པ་ར་ཀློག་དེའི་ནང་ཚན་ནས་ཨ་ནི་ལེའུ་དྲུག་པ་དེ་དང་། ལེའུ་དྲུག་པ་དེ་བཟོད་པའི་ལེའུ་བྱས་ནས་བཤད་ཡོང་དུས། ད་ཁོང་ཁྲོ་བའི་ཁ་བྲལ་མེད་བསྡད་པ་ཅིག་གི་རིགས་པས་གྲུབ་ཡོང་གི་འདུག་ག་ད་དེ་ནས་ལེའུ་བརྒྱད་པ་དེ་གིས་ཨ་ནི་བདག་གཞན་མཉམ་བརྗེ་དེ་གསུངས་ཡོང་གི་ཡོད་རེད། ད་ཧ་ལས་པ་རེད། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ་དེ་ཡིན་དེ་ཧ་ལས་པ་ཅིག་ད་ས་དེ་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཏེ། ད་འདུག་བསམ་གཏོང་དང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བྱས་དང་ཅི་ཞིག་དགོས། ཐུབ་པ་རང་གི་ག་ས་ཐུབ་པ་གཞན་གྱི་བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ཨ་ནི་ད་འདི་སྡོམ་ཞེ་པོ་ཅིག་རེད་ཤག་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་དང་། ཨ་ཅག་ཅག་འདི་ཚེ་འདི་ལ་ཡིན་ནའི་རང་རྒྱལ་གཞན་ཕམ་དེ་གའི་ངང་ལ་ཕྱིན་པ་ཡིན་ན། ད་རྙོག་དྲ་རྒྱུན་མ་ཆད་པ་ཅིག་གིས་ད་རྙོག་དྲ་ལུང་པ་གང་ང་ཚོ་མཐོང་བསྡད་ཡ་དེ་རེད་པ། འཛམ་བུ་གླིང་འདི་དེ་ག་གི་རྙོག་དྲ་དཔེ་རྒྱུན་མ་ཆད་པ་ཞིག་ཡོད་དེ། ངས་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཅིག་གང་དང་གང་གི་ཐོག་ནས་ཡིན་ནའི་རྙོག་དྲ་རྒྱུན་མ་ཆད་པ་ཡོང་བསྡད་ཡ་དེ་གི་རྩ་བ་ཐུག་ས་དེ། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་པ། ཨེ་ནི་ཅིག་སོ་སོའི་དོན་དག་དེ་གཙོ་བོ་རྩིས་བྱས་ནས་བསྡད་བསྡད་པ་ཡིན་དུས་ཙང་ནས་གང་ལྟར་གྲ་མ་འགྲིག་ཤ་སྟག་ཐོན་བསྡད་ཀྱི་འདུག་ག་འོ་དེ་རེད། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་གཉིས་འཐུང་དབུ་མའི་ལམ། སྲོལ་བཏོད་དབུ་ཚད་རིགས་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ད་སྐབས་དེའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་གངས་ཅན་ལ་ད་རྒྱ་ནག་ནས་མཁས་པ་མང་པོ་བོད་ཀྱི་ཡར་ཕེབས་བྱས། འོ་འདུག་སེ་ཡོད་རེད། ཡིན་ནའི་མཁས་པ་དེ་ཚོ་མང་ཆེ་གིས་ཅིག་སྒོམ་རྒྱག་ཡག་ད་ག་གཙོ་བོ་མཛད་ཡག་ཅིག་རེད་དང་། ཨེ་ནི་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཏོག་ཙམ་དེ་ཐུགས་བློ་མ་ཚིམ་པའི་བཟོ་འདྲ་བྱས་ནས་རེད་དང་། ཨེ་ནི་ད་ཆོས་ཀྱི་འབྱུང་ཁུངས་རྒྱ་གར་རེད། ད་རྒྱ་གར་གྱི་ནཱ་ལེནྡྲ་རེད། ས་དེ་འདྲ་ཡིན་དུས་ད་དེ་དུས་ནཱ་ལེནྡྲའི་ད་དངོས་གནས་དཔེ་ཅིག་ག་ཞུ་དགོས་རེད། བོད་ཀྱི་ཡོངས་གྲགས་ཀྱི་ད་དབུ་ཚད་ལ་མཁས་པ་ཡིན་དེ་ངས་རེད་དང་། བྱས་ནས་ཨེ་ནི་སློབ་དཔོན་ཞི་བ་འཚོ་ཨེ་ནི་བོད་ལ་གདན་ཞུ་གནང་། ཨེ་ནི་ཞི་བ་འཚོ་ཁོ་རང་གིས་ཚད་མའི་གཞུང་མཛད་ཡོད་རེད། ད་ང་རང་ཚོ་མཇལ་ཡ་ཡོད་རེད། ཨེ་ནི་ད་ས་དེ་འདྲ་ཡིན་དུས་ཙང་ནས་དེ། གདུལ་བྱའི་ཁམས་བཞིན་གཉིས་འཐུང་དབུ། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ད་ང་ཚོ་བོད་ལ་ཡ་ཚད་མའི་གཞུང་དང་དབུ་མའི་ལྟ་བ་བྱས་ནས་དབུ་ཚད་ཟུང་འབྲེལ་བྱས་ནས་ད་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་ལ། ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད། ད་དཔེ་རེད། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞིག་ལ་གསོལ་བ་འདེབས། སློབ་དཔོན་ཀ་མ་ལ་ཤཱི་ལ། རེད་པ། ཀ་མ་ལ་ཤཱི་ལ། མཁན་ཆེན་ཞི་བ་འཚོའི་ཨེ་ནི་སློབ་མ་རེད། སློབ་བརྒྱུད་རེད་ལ། ཨེ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་ནས་མ་འོངས་པ་ལ་ཡ་ཅིག་བོད་ལ་ཡ་ཡང་ཅིག་སྒོམ་གཙོ་བོ་བྱས། ཨེ་ནི་ཅིག་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བའི་བཟོ་འདྲ་ཡོང་ཡག་དེ་འདུག་ཅེས་གསུངས་ནས། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཡ་གདན་ཞུ་གནང་། འོ་བྱས་ན་འདི་ནི་འོ་ད། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཟུང་ནས། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཁ་སང་ང་ཞིག་ཞུས་ཟིན་པ་རེད། སློབ་དཔོན་དབྱིག་གཉེན་ཨ་ད་བཞུགས་ཡོད་ན་རི་རབ་ག་པར་ཡོད་རེད་ཟེར་ནས་བཀའ་འདྲི་ཞུ་དགོས་རེད་ཤག་བྱས་ཙང་ཀ་དེ་ཚོའི་གྲས་དེ་ཡང་ང་ཚོ་དགག་པ་རྒྱབ་ཆོག་གི་རེད་ར། བྱས་ནས་དབུ་མ་འཇུག་པའི་ནང་ལ་གསལ་པོ་ཤར་འདུག་ག་རིགས་པ་དང་འགལ་བ་ཆགས་ཀྱི་འདུག་ན་དེ་དགག་དགོས་ཀྱི་རེད་ཟེར་ནས། སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་དགག་དགོས་ཀྱི་རེད་ཟེར་ནས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་དཀའ་ངལ་ཁྱོན་ནས་ཡོད་མ་རེད། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་དངོས་སྟོབས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། སློབ་དཔོན་ཕྱོགས་གླང་། ཚད་མ་ཀུན་བཏུས། ད་བསམ་གྱིས་མི་ཁྱབ་པ་རེད། ཆོས་ཆོས་ཁོ་རང་ནས་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་ནས། ད་གསུང་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་བ། ཨ་ནི་རྣམ་འགྲེལ་གྱི་ལེའུ་གཉིས་པ་འདི་ད་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་འདི་མ་ག་སོ་ད་ཞིབ་ཚགས་པོ་བྱས་ནས་མར་བཀྲལ་གནང་བྱས་འདུག་སེ་རེད། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དུ། ཡོད་མེད་མཐའ་བྲལ་དབུ་མའི་སྲོལ་འཛིན། དབུ་མའི་སྲོལ་བཞིན་དུ་རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་འབར། འཕགས་པ་ཌོ་ཊིའི་ཞབས་ལ་ཕྱག་འཚལ་གསོལ་བ་འདེབས། ཡུམ་དོན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསན་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག་ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་པ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་ཆེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ད་དེ་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་ད་མདོ་སྡེ་པས་ཤེས་ཀྱི་ཡོད་རེད་དེ། ད་དཔེ་ཞིབ་ཚགས་པོའི་ཐོག་ལ་དཔེ་ཤེར་ཕྱིན་གྱི་དགོངས་པ་དང་མཐུན་པའི་ཐོག་ནས་དཔེ་གསུངས་བཞག་མཁན་དེ་ད་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། ད་ཀླུ་སྒྲུབ་ཡབ་སྲས་ད་བྱས་ཨ་ནི། བྱས་ནས་གང་ལྟར་ང་རང་ཚོས་ད་བདེན་པ་བཞི་བཤད་ནས་དཔེ་ཡོངས་གྲགས་ཆགས་བསྡད་ཡོད་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར། ད་འགོག་པའི་བདེན་པ་ཟེར་དེ་ག་འདྲ་ཡིན་མིན་འདི་ཨ་ནི། སྡུག་བསྔལ་སྤངས་པའི་བྲལ་བ་ཟེར་ལབ་ན་འདུམ་དེ་འདྲ་བ་རེད་བ། ད་དེ་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་ཡོད་པ་དེ་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མའི་རིགས་པ་འདི་ཡག་པོ་ཅིག་སློབ་སྦྱོང་བྱས། འདིས་བདེན་འཛིན་ལ་གནོད་སྟངས་ག་འདྲ་སེ་གནོད་ཀྱི་ཡོད་མེད་དེ་གའང་ད་ཞིབ་རྒྱས་པའི་ད་ལུང་དྲངས་ཡག་འདི་རེད། འོ་ད་བྱས་ནས་ད། འོ་ད་བྱས་ནས་ད་དེ་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་མཇུག་བསྡུ་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ད་བཅོམ་ལྡན་འདས་ཀྱིས་ནི་འགོག་པའི་བདེན་པ་གསུངས་བཞག་པ་དེ་རིགས་པ་དང་ལྡན་པ་ཡིན་པ་ཅིག་འདུག་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་ཀྱི་ད་ཨ་ནི་ཉོན་མོངས་ཟེར་དེ་ཕ་གི་འཁྲུལ་ཤེས་དེ་ནང་ནས་ལོག་ཤེས་ཡིན་པ། ད་དེ་ཡག་པོ་ཤེས། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་དེ་ཡི་དེ་འདུག་འདྲེས་ནས་ཨ་ནི་བསམ་བློ་བཏང་ཡོང་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ད་འགོག་བདེན་ཟེར་ཡག་ཅིག་ཐོབ་ཐུབ་ཡག་ཅིག་དེ་ལྟར་ཀླུ་སྒྲུབ་ཟེར་གྱི་སྣང་བ་གསལ་བྱས་ནས། ག་ས་དེ་ལྟར། རང་གི་ལག་ཏུ་ནི། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཀུན་རྫོབ་དེ་ཉིད་ཕྱོགས་ཡང་འགག་པ་རྒྱལ་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ཐོན་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས་དབུ་མ་འཇུག་པའི་ནང་ལ་དེ་འདྲའི་ཅིག་གསུངས་པའི་གདེང་འཁེལ་ཞིག་འདུག་ག་ད། ད་ང་རང་ཚོ་དབུ་མ་འཇུག་པ་ད་ངས་ལ་ད་ང་ཚོ་གཞུང་ཆེན་ལྟ་མཁན་ཚོས་ཨེ་ནི་ད་ང་ཚོ་དེ་ད་དེ་ལ་ལྟ་དགོས་རེད། ད་ང་ཚོ་དེའི་ག་སོགས་རེད། ཉམས་ལེན་ལ་བཀལ་ནས་འོ་ད་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་དེ་ནང་བཞིན་ཅིག་གི་ད་འགྲོ་ཐུབ་ཡ་ཅིག་གི་རེ་བ་རྒྱབ་དགོས་རེད། འབད་རྩོལ་བྱེད་དགོས་རེད། འོ་དེ་རེད་ཤག་བྱས་ཙང་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་མཇུག་བསྡུ་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་འོ་ཟེར་དུས་ཙ་ནས་འོ་ད་དེ་ཡི་དེ་གི་དོན་དག་ཅིག་བསམ་བློ་འཁོར་བ་ཡིན་ན། དེ་དང་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་མཇུག་བསྡུ་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་ང་རང་ཚོ་སངས་རྒྱས་ཆོས་ཚོགས་པ་བཏོན་བྱས་ནས་པའི་སངས་རྒྱས་གོ་འཕང་ཐོབ་ཡག་ཟེར་ལབ་དུས་ཙ་ནས་ཅིག་དེ་པའི་ཡིན་ཤག་ཤག་རུ་ཅིག་ང་ཚོ་ཟེར་གི་འདུག་ག་ད་དེ་ཅིག་གཞུང་འདི་ཡི་དེ་ཕར་ཤེས་པ་བྱས་ནས་ཨ་ནི་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་འདུས་ད་ཟེར་ནས། ད་གང་ལྟར་གང་ལྟར་ཡི་གེ་བཏགས་ཏེ། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་དེ་ཡོང་བ་ལ་གཞུང་འདི་ཡི་སྦྱང་དགོས་རེད་པ་ད། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ། ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་ཀུན་ཏུ་མཛེས་གྱུར་ཅིག་དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་ནས་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག་May this whole wide world be འོ་ཡ། ད་འདི་མཛད་བྱང་དེ་གི་ཀློག་ཚར་བྱས། འོ་ཡ། ད་འདི་པཎ་གྲུབ་17གྱི་ད་གསོལ་འདེབས་འདི། ག་ད་བཤད་ལུང་བཟོ་བྱས་པ་ད་ཞུས་བཞག་དེ་འདྲ་ཅིག་རེད། འོ་ཡ། དེ་གི་ད་ཡིག་ཆུང་ནང་ལ་ཡོད་པ་ནང་བཞིན་བྱས་ནས་ད་དེ་རིང་ཁ་སང་ཅིག་གི་ང་རང་ཚོ་ག་སོགས་རེད་པས། ད་འཛམ་བུ་གླིང་འདི་སྒང་ལ་ཕར་ཚུར་འབྲེལ་བ་ང་ཚོ་མང་པོ་ཆགས་ཡོང་དུས། ལྟ་གྲུབ་འདྲ་མི་འདྲ་ཡོད་བསྡད་པའི་ཆོས་ལུགས་འདྲ་མི་འདྲ་ད་ང་ཚོ་འབྲེལ་བ་ཡོང་གི་ཡོད་རེད། རེད་བ། ཨེ་ནི། ད་ག་ནང་བཞིན་ད་ཆོས་ལུགས་གཞན་དག་ཚོ་ལ་ཡིན་ན་ཏོག་ཙམ་དཀའ་ངལ་འཕྲད་ཡ་ཅིག་ཨེ་ནི། ཚན་རིག་གི་ཐོག་ནས་བཤད་བསྡད་ཡ་དེ་གི་ཏོག་ཙམ་ད་འཇིག་རྟེན་བཀོད་པ་པོ་འདོད་ནས་འཇིག་རྟེན་བཀོད་པ་པོ་འདོད་པའི་ཐོག་ནས་ཚང་མ་བའི་དཀོན་མཆོག་གིས་མཁྱེན་གྱི་རེད་ཟེར་རོ། དེ་འདྲའི་ཅིག་འགྲོ་བསྡད་ཡ་དེ་ཚན་རིག་གི་ཐོག་ནས་ཏོག་ཙམ་ཅིག་ཕ་གི་མ་བདེ་རུ་ཅིག་ཡོང་བསྡད་ཀྱི་འདུག་ག་ད་སངས་རྒྱས་པའི་ཆོས་ལ་ཚན་རིག་པའི་ཐོག་ནས་མ་བདེ་ཡོང་ཡ་ཁྱོན་ནས་ཡོད་མ་རེད། རེད་བ། ད་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཚན་རིག་པ་ཚོས་དེ་རིང་ཁ་སང་ཚུར་ག་སོགས་ད་མགོ་བཏུས་པའི་བཟོ་ཞིག་ལབ་ཐུབ་ཀྱི་རེད། བྱས་ནས་དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ལོ་མང་པོ་ཅིག་རིང་ལ་ཡ་ཚན་རིག་པ་མཉམ་དུ་ཐུག་ནས་གོ་བསྡུར་བྱེད་ཡ་མང་པོ་བྱུང་ཡོད་རེད། འོ་ན་ཚན་རིག་པ་ཚོས་ནང་པའི་སེམས་ཁམས་རིག་པ་དང་ཨེ་ནི་ལྟ་གྲུབ་དེ་ཚོའི་ཐོག་ནས་བློ་སྐྱེད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲ་ཞིག་རེད། བྱས་ཙང་འོ་ད་འདུག་ཟེར་ནས་ད་དེ་ཡོང་བ་ལ་ཡ་སྔོན་ལ་མཁས་པའི་དབང་པོ་དེའི་སྟེང་མཛད་པའི་གཞུང་དེ་ཡི་དེ་ང་རང་ཚོ་རྒྱུས་ཡོད་པ་བྱས། ཅིག་ག་ཚོད་ཐུབ་ཐུབ་ཀྱིས་ཕ་གི་སློབ་སྦྱོང་བྱས་ནས་ཨ་ནི་གདེང་འཁེལ་ཞིག་དང་ཚོད་ཐིག་པོ་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོའི་རྒྱུད་ཀྱི་ཉམས་ལེན་ཡིན་ནའི་དཔེ་ཡིད་ཆེས་བརྟན་པོ་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་དང་ཨ་ནི་ཉོན་མོངས་ལ་ཁ་གཏད་བཅག་ཡ་དེ་གཞུང་འདི་ཡི་དེ་གི་དཔེ་རུ་ཅིག་ད་ཕན་ཐོགས་ཡོད་རེད། ད་འདུག་སེ་རེད། ཨོ། ད་དྲི་བ་ག་འདུག་ག། ཡིན་ན་ད་རུང་ད་སང་བན་དེ། ཏོ་ཧམ་གི་ང་ཏོ་ཆོ་ཨ་ཏོ་ཡོ་མ། ད་དེ་ག་ད་ཨ་སོ་ཐ་རུ་ཨ་སོ་པེ་ནོ་ཡ། Now we are moving towards to the question and དྲི་བ་དྲིས་ལན་གྱི་answer session. And please proceed རིམ་པ་ལ་མ་ with your questioning. འདུག་སེ་ཕུལ་ཡིན་ནས། དྲི་བ་གནང་མཁན་ཚོ་ད་དྲི་བ་བཏང་ཡ་གྲ་སྒྲིག་གནང་རོགས་གནང་། So now this time, we are inviting the director of Asralt Huhtud or Kind Children Care Center to say a vote of thanks. ཕྲུ་གུ་ཆུང་ཆུང་གི་བདེ་སྡུག་ཆེད་དུ་བཙུགས་བཞག་རྒྱུ་ཚོགས་པ་ཆུང་ཆུང་ཞིག་ཡོད་ས་རེད། ཚོགས་པ་དེ་ཕ་གིའི་གཙོ་འཛིན་དེ་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་དོན་དག་དེ་བཅར་གྱི་ཡོད། Хувь тохиолдол тохиолдсонд би болон Асралт хүүхдүүд төрийн бус байгууллагын нийт хамт олон талархаж байгаагаа илэрхийлье. Манай хамт олонны хувьд зовж яваа хэн нэгэнд тусламжийн гараа сунгаж, энэрэл хайрлахыг хичээдэг бөгөөд Бурханы сургаалд итгэдэг итгэл үнэмшил маань энэ ажлыг тууштай сэтгэл шулуудан хийхэд нөлөөлөж ирсэн билээ. Манай асрамжийн төвөнд үйл ажиллагааг дэмжиж, таны илгээсэн хайр хишгийг бид ихэд талархан баярлаж хүлээж авсан. Энэ хайр хишгийг бид шинээр баригдаж буй асрамжийн төвдөө зарцуулсан бөгөөд илүү олон хүнд туслах болно гэж таньда хэлжээ. Тэгээд Далаа багш, таньда бид бүхэн баярлаж талархаснаа илэрхийлж байна. First of all, my most heartful greetings to Your Holiness. It is the rarest opportunity for me and my project team to meet you ངོས་རང་དང་ང་རང་རང་གི་དེ་འདྲ་སློབ་ཕྲུག་ཕྲུ་གུ་ལྟ་རྟོག་བྱེད་ཡས་ཀྱི་ལས་བྱ་དེ་གཉིས་གཉིས་ཀ་ལ་དེ་འདྲ་ དེ་འདྲ་དེ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱུང་བ་ནི་ཞེ་དྲག་གི་སྐལ་བ་བཟང་པོ་བྱུང་ཞུ་ཡ་ཅིག་དེ་ཡང་མུ་མཐུད་ནས་ད་ཅིག་སྙིང་སྟོབས་གོང་འཕེལ་ཐོག་ནས་ལས་ཀ་བྱས་ལ་ཞེ་དྲག་གི་ཐུགས་རྗེ་ཆེ་ཞུ་ཡ་ཅིག་ཨ་ནི་ཕ་གིའི་ལས་བྱ་དང་དེ་གཉིས་ལ་རྒྱལ་བ་རིན་པོ་ཆེ་གིས་ཞེ་དྲག་གི་མཐུན་རྐྱེན་རོགས་རམ་གནང་བ་དང་། དེ་འདྲའི་ཉེར་ལེན་ལ་བརྟེན་ནས་ད་ཅིག་ཕ་གིའི་སློབ་ཕྲུག་མང་པོ་དང་མི་མང་མང་པོ་ལ་ཕན་ཐོགས་ཡོང་བ་དེ་འདྲ་ཡོང་གི་ཡོད་དུས། ཨ་ནི་ང་ཚོ་ཚོགས་པའི་ཚབ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་བ་ཡིན། Our NGO is a nursing home and provides residential care to the elderly. ང་ཚོའི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་མི་རྒན་རྒོན་རྣམ་པ་དང་ལྷག་པར་དུ་དབང་པོ་སྐྱོན་ཅན་རྣམས་ལ་དེ་འདྲའི་གང་ལྟར་གང་ཐུབ་ཐུབ་ཅིག་རོགས་པ་ཞུ་ཡ་ཅིག་ཡིན། It is a care and protection center founded by an ordinary family that provides care and support to the most vulnerable, older and disabled མང་པོ་ཡོད་མཁན། དབང་པོ་སྐྱོན་ཅན་དང་དེ་གའི་ནང་མེད་མཁན་དང་གཞན་གྱི་ལྟ་སྐྱོང་བྱེད་མཁན་མེད་པ་དེ་གའི་ལ་ཚོགས་པ་འདི་འདྲའི་ཚུལ་བཙུགས་ནས་ད་འདུག་སེ་ལྟ་སྐྱོང་བྱེད་ཀྱི་ཡོད་རེད། དེ་འདི་ནང་ཚོགས་པ་འདི་ནང་མི་50་ཙམ་ད་འདི་མི་ལོ་ཆུང་ཆུང་དང་ཡང་མི་ལོ་འབྲིང་རྒན་རྒོན་འདི་འདྲའི་འདུག་སེ་འདི་ནས། But there are no residential care centers. ཁང་པ་མེད་པ་དང་དབང་པོ་སྐྱོན་ཅན་དང་འོ་དེ་ཆ་ཚང་ལ་ད་གང་ལྟར་རོགས་པ་འདུག་སེ་བྱས། མ་འོངས་པ་ད་རྒན་གསོ་ཁང་ མཚན་ལྡན་ཅིག་ཡོང་ཡས་དང་། འོ་དེ་འདྲའི་དོན་དག་ལ་མུ་མཐུད་ནས་དེ་འདྲ་2015་ནས་བཟུང་སྟེ་ལས་ཀ་བྱེད་མུས་ཡིན་པ་རེད། 2019་ལ་མོང་ལ་མིང་གུ་གེན་ནི་དེ་ང་ཚོའི་ལས་འཆར་གྱི་དོན་དག་ལ་ཁོང་དེ་ཅིག་ཆིབས་བསྒྱུར་གནང་ནས་འདུག་བྱུང་བ་རེད། ཨ་ནི་དེ་ང་ཚོ་ལས་འཆར་ག་རེ་བྱེད་ཀྱི་ཡོད་མེད་སྐོར་ལ་རྒྱལ་བ་རིན་པོ་ཆེ་སྙན་སྒྲོན་ཡར་ཞུས་ནས། འཛམ་གླིང་གི་ད་ཕྱོགས་གང་སར་མི་མང་པོ་དང་འབྲེལ་བ་བྱས་བྱུང་དང་། རྒྱལ་བ་རིན་པོ་ཆེ་གིས་ཨ་རི་གི་ཌོ་ལར་ཁྲི་ལྔ་དེ་གསོལ་རས་གནང་བ་ལ་བརྟེན་ནས་ད་ང་ཚོའི་ཚོགས་པ་དེ་ཡར་རྒྱས་སོང་བ་དེ་འདྲ་བྱུང་བ་རེད། དེང་གི་ཚོགས་པ་དེ་ནང་སློབ་ཕྲུག་རྐྱང་རྐྱང་ཡིན་པའི་ཟུར་ངས་འདུག་ཁོ་ནས་ནོར་རྒྱུ་རེ་ནོར་བཞག་དེ་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན། Thank you to the Dalai Lama. གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། ད་གང་ལྟར་འཛམ་གླིང་ས་སྟེང་ཡོངས་རྫོགས་ཀྱི་མངའ་བདག་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་ཐུགས་རྗེ་ཆེ་ཅང་། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་སྲས་དང་ཨ་ནི་ཕ་གི་སོག་པོའི་ཚོགས་པ་ཞིག་འདུག་འོ་འདི་གའི་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ཁོ་རང་ཚོ་སོག་པོའི་ངོས་ནས་དེ་འདྲ་དེ། ང་རང་ཚོ་མི་གཅིག་ཡིན་ཕྱིན་ཆད་ལ་ཡ་ད་ག་ད་ང་ཚོ་སྤྱི་ཚོགས་ཤིག་ལ་བརྟེན་བསྡད་ཀྱི་ཡོད་རེད་པ། ང་ཚོ་མི་སྐྱེས་པའི་ཁ་ཐུག་ལ་ཁེར་རྐྱང་སྐྱེས། ཨེ་ནི་མི་ཚེ་ཁོ་ར་གཅིག་པུ་ཁེར་རྐྱང་བྱས་ནས་འགྲོ་ཐུབ་མེད་པ། མི་ཚེ་ཁོ་ར་སྐྱེས་པའི་ཉིན་མོ་དེ་ནས་མ་དང་ཨེ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཅིག་ག་སོགས་རེད། གཉེན་ཉེ་དུ་ཚོས་བསྐྱངས་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་དེ་ཆེ་ས་ནས་འདུག་བསམ་བཏང་དུས་འཛམ་བུ་གླིང་ད་གའི་སྒང་ལ་ད་ང་ཚོ་ཡོད་དེ་ངས་དེ་གི་འཛམ་བུ་གླིང་ཀུན་ད་ཅིག་ད་མི་ཡོངས་རྫོགས་ལོག་ད་ང་ཚོ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཀུན་ལ་ཡ་ད་ཕན་སེམས་བྱེད་ཡ་ད་བརྩེ་སེམས་བྱེད་ཡ་ཞིག་བྱུང་ན། གང་ལྟར་སོ་སོ་རང་ཉིད་འཚོ་ཡག་གི་རྟེན་གཞི་རུ་ཁོ་ར་གཞན་སེམས་ཅན་དེ་ཡིན་དེ་རེད། བྱས་ཙང་ཀ་རང་གཅིག་པུ་བསམ་བློ་བཏང་ན་བསམ་བློ་ལྐུགས་པ་རེད། རེད་ད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ནས། ང་ཚོ་བླ་མ་མཆོད་པའི་ནང་ནམ་རྒྱུན་རྟག་པར་བཏོན་བསྡད་ཀྱི་ཡོད་རེད་ལ། ཨ་ནི་ད་གིན་ཞི་བ་ལྷས་ལུང་དྲངས་པ་ནང་བཞིན་རེད། ཨོ་དེ་འདྲ་ཡིན་དུས་ད། གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ད་ལྷག་པར་དུ་ཡང་དེ་རིང་ཁ་སང་འཛམ་བུ་གླིང་གི་མི་ཡོངས་རྫོགས་ལོ་ད་འཛམ་གླིང་ལྷོ་བྱང་སྐད་བཤད་མཁན་མི་འདུག་འཛམ་གླིང་ཤར་ནུབ་སྐད་བཤད་མི་འདུག་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཚང་མ་ལོ་འབྲེལ་བསྡད་འདུག་ག་ཨ་ནི་ད་དེ་རིང་ཁ་སང་ཁོར་ཡུག་གི་གནས་སྟངས་ཆ་བཞག་ནས་ང་ཚོ་མི་ཡོངས་རྫོགས་ལོ་ལ་ད་བདེ་སྡུག་གཅིག་གྱུར་ཅིག་སླེབས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་གཞན་ལ་བརྩེ་བ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་ཤག་དེའི་ནང་ཚན་ནས་མི་སྐྱོ་བ་དེ་དེ་སྙིང་རྗེ། ད་ཐབས་ཤེས་ཀྱིས་བྱེད་མ་ཐུབ་མཁན། འོ་ད་སྐྱོ་པོ་དེ་ཚོ་གྲས་ལ་ཡིན་གཅིག་མིན་གཅིག་ད་ལྟ་རྟོག་བྱེད་ཡ། ཨ་ནི་ནད་གཅོང་ཉམ་ཐག་དེ་ཚོ་གྲས་ལ་ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་གཅིག་གི་ནད་གཅོང་ཉམ་ཐག་ལ་བོད་ཀྱི་རོགས་བྱེད་ཡག་གི་ཚོགས་པ་རུ་དེ་འདྲའི་ད་མང་པོ་ཡོད་རེད། རྗེས་སུ་ཡི་རང་གི་གནས་རེད། ད་འོ་ད་དེ་འདྲ་ཡིན་དུས་མི་དེ་འདྲས་ཀྱི་ད་ཅིག་སྐྱབས་མེད་མགོན་མེད་ཨ་ནི་ཉམ་ཐག་པ་དེ་ཚོའི་གྲས་ལ་དམིགས་བསལ་གྱི་ལྟ་རྟོག་བྱེད་ཡག་གི་ཚོགས་པ་རུ་དེ་འདྲའི་ཡོད་རེད་ལ། ཅིག་ང་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱི་ཅིག་དབུལ་ཕྱུག་གི་དབྱེ་བ་ཏོག་ཙམ་ཉུང་རུ་འགྲོ་ཡ་རོ། ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་ལ་ཅིག་གི་བདེ་སྐྱིད་ཡོང་ཡ། མི་ཚང་མ་ལོ་ད་འཕྲལ་སྔོན་ལ་ཆོས་ཀྱི་སྐྱེ་བ་ཕྱི་མའི་སྐད་ཆ་གང་ཡོད་མ་རེད། ཚེ་འདི་ག་རང་ལ་ཡ་ཆོས་ཀྱི་ལྟོ་གོས་ཀྱི་གནས་སྟངས་རེ་ཚོ་བྲལ་ཅིག་དམིགས་བསལ་དཀའ་ངལ་ཡོད་རེད། དེ་ད་ཆེད་མངགས་གཟབ་གཟབ་བྱས་ཅིག་ཚོགས་པ་སྐྱིད་སྡུག་འདྲ་ཡོད་རེད་ལ། ཨ་ནི་ང་རང་ཚོ་སྒེར་གྱི་སོ་སོའི་ངོས་ནས་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ཉམ་ཐག་པ་དེ་ཚོ་གྲས་ལ་རོགས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདི་ནས་རྒས་གཅོང་ཚོ་སྙིང་རྗེ། ད་བོད་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་རང་ཚོ་དང་གཅིག་པ་རེད་དེ། ད་ཁོ་མཐུན་རྐྱེན་མ་འཛོམས་པ་བྱས། ཨ་ནི་ལོ་ན་ཚོད་ཀྱིས་སྡུག་ཨ་ནི་དམིགས་བསལ་དཀའ་ངལ་འཕྲད་བསྡད་དུས་དེ་ཚོ་ཅིག་ལྟ་རྟོག་བྱེད་ཡ་རོ། རྒས་གསོ་ཁང་ཟེར་ཡ་རོ། དེ་འདྲས་ཀྱི་ཐོག་ལ་ལྟ་རྟོག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོ་ཚོགས་པ་འདྲ་ཡོད་རེད་ལ། ད་འདི་སེམས་ལ་བཞག་ནས། ཨེ་ནི་ཕན་ཐོགས་བྱས་ཏེ་དཔེ་གལ་ཆེན་པོ་རེད། ད་དྲི་བ་གཉིས་པ་གོ་དོ། འོ་དེ། སོག་ཡུལ་དུ་ལོ་རེར་ཐེངས་གཅིག་རེ། So, first question is by དྲི་བ་དང་པོ་ཕུལ་མཁན་དེ་ཨུ་རུ་ཚོགས་ཞེས་གང་ལྟར་ས་ཆ་དེ་ཨུ་ལན་བཱ་ཏན་སོག་པོའི་རྒྱལ་ས། ང་རང་བཟོད་སྒོམ་མི་ཐུབ་པའི་མི་ང་རང་འདྲ་བོ་བྱས་ན་ཁོང་ཁྲོ་དང་རང་གཅེས་འཛིན་འཕྲལ་དུ་ཁ་ཐུག་དེ་ཟློག་ཐབས་ཀྱི་ཐབས་ཤེས་འདྲ་བོ་ཞིག་ག་རེ་ཡོད་རེད། ཁོང་ཁྲོ་དང་ད་སོ་སོ་རང་དོན་གྱི་བསམ་བློ་ཤུགས་ཆེན་པོ་ཡོང་དུས་ད་དེ་ཁ་ཐུག་དེ་ལ་གཉེན་པོ་ག་འདྲས་བསྟེན་དགོས་རེད། འདི་རེད་ཤག་དེ་ང་རང་ཚོ། ཨོ། དེ་ང་རང་ཚོ་ད་ཅིག་ཆོས་དད་ཡོད་མཁན་ཚང་མ་ལོག་གི་ཅིག་སོ་སོའི་ Question is by Guritsok, who is from Ulaanbaatar. སོ་སོའི་མི་ཚེའི་ནང་ལ་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་ཅིག་དཀོན་མཆོག་ལ་དད་པ་བྱས་ར་སྨོན་ལམ་རྒྱག་ར་དེ་ད་ཆོས་ལུགས་ཁས་ལེན་མཁན་ཚང་མ་ལོག་ཡོད་རེད་པ་ད། ཆོས་ལུགས་ཁས་མི་ལེན་མཁན་ཚོས་ད་དེ་འདྲས་ཀྱི་སྨོན་ལམ་རྒྱབ་བསྡད་ཡ་དེ་བྱེད་ཀྱི་མ་རེད། ས་ད་ང་རང་ཚོ་ཁྱེད་རང་ཚོ་སོག་པོ་ཆ་བཞག་ན་ང་ཚོ་བོད་པ་དང་སོག་པོ་ད་རྒྱ་གར་ནང་ལ་ཆ་བཞག་ནས་སོ་སོ་ད་ཆོས་ལུགས་ཀྱི་མི་དཀོན་མཆོག་དད་པ་བྱེད་ས་ཅིག་ཡོད་རེད། ཨ་ནི་ཡེ་ཤུའི་ཆོས་པ་ཚོ་ཡིན་ནའི་དད་པ་བྱེད་ས་ཅིག་ཡོང་གི་ཡོད་རེད། ཨོ་འདུག་བྱས་ནས་ང་རང་ཚོས་ད་ག་སོག་རེད། དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་ཆོས་ཀྱི་དད་པ་བྱས་ནས་དེ་འདྲ་བྱས་ཡོད་རེད། ལོ་སྟོང་ཕྲག་རིང་ལ་འདུག་སེ་བསྡད་པ་རེད། ད་ཡིན་ནའི་ཆོས་ཁས་མི་ལེན་མཁན་མི་གཅིག་གིས་ད་ཆོས་ཁས་མི་ལེན་མཁན་དང་ཆོས་མི་མཐུན་པ་ཡོད་པ་དེ་ཚོ་གྲས་ཀྱིས་ད་དཔེར་ན་ང་རང་ཚོ་ནང་པ་གཅིག་གིས་ཅིག་དགོན་པ་ལ་ཕྱིན་ལྷ་ཁང་ཚོ་ཅིག་ཕ་གིའི་མོ་ལུང་བརྟག་དཔྱད་ཞུ་ཡ་ད་ཅིག་གི་བྱམས་སྐྱོང་བྱ་བ་ལམ་འགྲོ་ཡོང་ཡ་དོན་དག་ལ་ཅིག་རིམ་གྲོ་བྱེད་ཡ་བཟོ་འདྲ་ཡོད་པ་ཚོ་གྲས་དེ་ཡང་ང་རང་ཚོ་ཆོས་ལུགས་མི་མཐུན་པ་ཚོས་ཡང་ད་འདི་ཁོ་བྱབ་མེད་པར་ཅིག་གིས། ད་ཁོ་ཚོས་ཡང་ཁོ་རང་ཚོས་འཇིག་རྟེན་བཀོད་པ་པོ་བཤད་བསྡད་ཡ་དེ་ང་ཚོས་འདུག་ཚད་མ་རིག་པའི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་དེ་རྨོངས་དད་བཟོ་འདྲ་ཅིག་རེད། ཁོ་ཚོས་ཡང་ང་ཚོ་ཚོ་སྤྱིར་བཏང་ཨ་ནི་ཆོས་ལྷག་པར་དུ་ཡང་ཆོས་མེད་མཁན་དེ་ཚོའི་གྲས་ཀྱིས་ང་ཚོས་དེ་ཨ་ནི་མོ་ག་ས་མོ་ལུང་བརྟག་དཔྱད་ཞུ་ཡ་ཟེར་མཁན་ཚོའི་གྲས་དེ་ཡང་ཁོ་ཅིག་ག་སོག་རེད་ད། ཅིག་རྨོངས་དད་ཀྱི་གཡར་བ་ཅིག་ཁོ་མཐོང་གི་རེད་པ་ད། ད་དེ་ཡི་དེ་གང་ལྟར་ཆོས་ཕྱོགས་ཀྱི་འགྲོ་སྟངས་དེ་ཡི་དེ་ང་ཚོས་མོ་ལུང་ཞུ་ཡ་མོ་ལུང་བརྟག་དཔྱད་ཞུ་ཡ་ཟེར་མཁན་དེ་ཡི་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་དེའི་བཀའ་བསྒོས་གཉེར་གཏད་ཡོད་བསྡད་པའི་ཆོས་སྐྱོང་སྲུང་མ་དང་དེ་འདྲའི་ཐོག་ལ་ང་ཚོ་བརྟག་དཔྱད་ཞུ་ཡ་ཨ་ནི་བྱེད་ཀྱི་ཡོད་རེད། མོ་ལུང་བརྟག་དཔྱད་བྱེད་ཀྱི་ཡོད་རེད། ཁོ་ཡུལ་ཁྱད་པར་བ་ཅིག་གི་རྒྱུ་མཚན་ལྡན་པ་ཅིག་ཐོག་ནས་འགྲོ་གི་ཡོད་རེད་མ་གཏོགས་ད་ག་སེ་སོ་སོ་ལུང་པའི་ནང་གི་ཡོད་སྲིད་ཅིག་བཙན་གྱི་བཟོ་འདྲ་རྒྱལ་པོའི་བཟོ་འདྲ་དེ་ཚོའི་གྲས་ལ་དཔེ་མོ་ལུང་བརྟག་དཔྱད་ཞུ་ཡ་ད་གྲོང་གསེབ་ཁ་ཤས་ཁ་ཤས་དེ་བྱེད་ཀྱི་ཡོད་འགྲོ་མ་གཏོགས་གཞན་ཅིག་ཏོག་ཙམ་ཅིག་ནང་པའི་ཆོས་ཀྱི་འགྲོ་སྟངས་ཤེས་མཁན་ཞིག་ཡིན་པ་ཡིན་ན་ཁོ་ར་ཅིག་མོ་ལུང་བརྟག་དཔྱད་ཅིག་ཞུ་ས་དེ་སྔོན་ལ་ཚད་ཐུབ་པ་ཞིག་ཡིན་པ་རེད་བ། དཔེར་ན་བླ་མ་ཞིག་ནས་བླ་མའི་མིང་ཡོད་པ་ཙམ་ལ་ཆ་མ་བཞག་པ་བྱས། ཁོ་ར་བླ་མ་འདི་དངོས་གནས་ཅིག་མཁས་བཙུན་བཟང་གསུམ་འཛོམས་པ། ཅིག་ལུང་རྟོགས་ཀྱི་ཡོན་ཏན་ཡོད་པ། ཨ་ནི་ལྷ་ཡི་རྣལ་འབྱོར་བ་དེ་འདྲས་ཀྱི་ཐོག་ནས་བྱས་ནས་ཁོ་ར་མི་གི་རྒྱུ་མཚན་ལྡན་པ་ཞིག་ཡིན་པ་ཡིན་ན་ཨ་ནི་དེ་ཐུགས་དམ་ཞུ་ཡ་བཟོ་འདྲ་ཡོང་གི་རེད། གཞན་ད་ག་ཚོད་བླ་མའི་མིང་ཐོགས་ཚད་ཞིག་ལ་ཅིག་སྐྱབས་འཇུག་ཞུ་ཡ་བཟོ་འདྲ་ཅིག་ཚུལ་སྤྲད་དེ་ད་ཡང་ད་དེ་སྔ་ད་ག་སོག་རེད། ཅིག་ད་ཕལ་ཆེར་པའི་རྨོངས་དད་ཕལ་ཆེར་ལབ་ཐུབ་ཀྱི་རེད། ད་དེ་འདྲའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ད་ང་ཚོ་ག་སོག་ཏོག་ཙམ་དེ་ག་སོག་རེད་པའི་ཤེས་ཚད་མཐོ་རུ་ཕྱིན་པའི་ཁ་ཐུག་ལ་ང་ལ་མོ་ལུང་བརྟག་དཔྱད་ཞུ་ས་ཁོ་ར་ང་ལ་ཚད་ལྡན་ཡིན་པ་ཅིག་གིས་དང་། གདེང་འཁེལ་བྱུང་ན་ཨེ་ནི་མོ་ལུང་བརྟག་དཔྱད་ཞུ་ཡ་རེད་མ་གཏོགས་གཞན་ད་ག་ཅིག་བླ་མའི་མིང་ཐོགས་ཚད་དུ་ ཅིག་དེ་འདྲའི་ཅིག་ཡ་དཔེ་ལམ་སང་དཔེ་སྐྱབས་སུ་མཆི་ཟེར་ནས་ཟེར་ཡ་དེ་ང་ཚོ་ཏོག་ཙམ་བསམ་བློ་གུ་ཡངས་དྲགས་པའི་བཟོ་འདྲ་ཅིག་རེད། ད་གཙོ་བོ་མི་སངས་རྒྱས་པའི་ཆོས་རང་ལ་ཆ་བཞག་ནས་རིགས་པས་འདུག་བརྟག་དཔྱད་བྱས་ཏེ་གཙོ་བོ་གསུང་གི་འདུག་བ། དེ་ཙང་ང་རང་ཚོས་ཅིག་སོ་སོའི་འདོད་དོན་སྒྲུབ་ཡ་རུ་ཅིག་ལ་ཁོ་ཕ་གི་ཞིབ་འཇུག་བྱས་ནས་བསམ་བློ་བཏང་ནས་བྱས་མ་གཏོགས་ཨ་ནི་བསམ་བློ་གང་ཡང་མ་བཏང་བྱས་ཨ་ནི་ལམ་སང་ཅིག་མོ་ལུང་བརྟག་དཔྱད་པ་ཞུ་ཡ་ཟེར་མཁན་དེ་ཏོག་ཙམ་ག་སོ་ད་ལས་སླ་དྲགས་པའི་བཟོ་འདྲ་ཞིག་དེ་སྔའི་ད་ང་ཚོ་ད་ལས་སླ་པོ་ཞེ་པོ་ཅིག་གི་ཅིག་མོ་ཞུ་ཡ་བཟོ་འདྲ་ཨ་ནི་ཅིག་ཞབས་བརྟན་རུ་བྱེད་ཅི་ཟེར་མཁན་དེ་ཚོ་སྤྲད་དེ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ། ད་ནུབ་ཕྱོགས་རྒྱལ་ཁབ་གཙོ་བོ་རེད། ཁོ་ཚོའི་ད་མི་ཅིག་མགོ་རུབ་ཐུབ་པའི་ཁ་ཐུག་ལ་དཀོན་མཆོག་མཁྱེན་ཟེར་ཅིག་ཟེར་གི་རེད་མ་གཏོགས་གཞན་སོ་སོས་འབད་རྩོལ་བྱས་ནས་འགྲོ་བསྡད་ཡ་མ་གཏོགས་ཅིག་དེ་འདྲའི་གི་མོ་ལུང་བརྟག་དཔྱད་ཞུ་ཡ་བཟོ་འདྲ་བྱེད་ཀྱི་མི་འདུག་ག་ཁོ་ཚོ་ཡར་རྒྱས་ཞེ་པོ་འགྲོ་བསྡད་ཀྱི་འདུག་ག་ང་ཚོ་དེ་མོ་རྒྱབ་ཅིག་ལུང་བསྟན་ཞུ་ཅིག་ཟེར་ཚུལ་བྲལ་ཏེ་ཁོ་ད་མི་ཚད་ལྡན་ཅིག་གིས་ཨ་ནི་ཅིག་ང་རང་ཚོའི་མི་ཡི་བསམ་བློ་བཏང་། མི་ཡི་བསམ་བློ་བཏང་ནས་ཨ་ནི་ཕ་གི་ཅིག་གི་དངོས་གནས་དྲང་གནས་ཀྱི་དཔེ་ད་ཕྱོགས་མང་པོ་ཅིག་ནས་འདུག་བསམ་བློ་བཏང་ཡོང་དུས་ད་ཐག་མ་ཆོད་པའི་བཟོ་འདྲ། མི་ཡི་བསམ་བློ་ག་ཚོད་ཡོང་བསམ་བློ་བཏང་ཨ་ནི་ད་དུང་ཐག་མ་ཆོད་པ་བཟོ་འདྲ་ཡོད་པ་ཡིན་ན་ཨ་ནི་ཅིག་གི་ཚད་ལྡན་གྱི་ཨ་ནི་ཅིག་གི་མོ་ལུང་བརྟག་དཔྱད་ཞུ་ཡ་བཟོ་འདྲ་ཁོ་ཡོང་སྲིད་པ་རེད། ད་ལྟ་ང་ཚོ་ནམ་རྒྱུན་ཡང་ད་ད་ག་ཞིག་ལས་སླ་པོར་བྱས་འགྲོ་བསྡད་ཡ་དེ་ད་ལུགས་སྲོལ་རྙིང་པ་ཕལ་ཆེར་དེ་རེད། ད་དུས་ཚོད་ཡོལ་འགྲོ་གི་ཡོད་རེད། ཡ། Next. དྲི་བ་དེ་ཏོག་ཙམ་ནོར་བ་ཡིན་ས་རེད། མོ་རྒྱག་ཡ་དང་དེ་གའི་ལ་ག་ཚོད་ཆ་འཇོག་བྱེད་དགོས་རེད་འདུག་ཟིན་པ་ཡིན་ས་རེད་དྲི་བ། དྲི་བ་དང་པོ་མ་བཏང་ཅིག་དྲི་བ་གཉིས་པ་བཏང་ག་ཞིག་དྲི་བ་དང་པོ་བཏང་། འདི་རེད་ངས་ལབ་ཡིན། ཨེ་ནི། ད་འདི་དྲི་བ་ལེགས་མི་འདུག་ད་ག་ད། དྲི་བ་དེ་ད་ངས་བཀའ་འདྲི་ཞུ་རྒྱུར། རང་བྱུང་ཁམས་དང་དེང་དུས་འཕྲུལ་རིག་ཕན་ཚུན་གནོད་མེད་ཐོག་ལེགས་པར་བཀོལ་སྤྱོད་བྱེད་པའི་ཐབས་ལམ་ཡོད་དམ། མི་ཚོས་རང་བྱུང་ཁམས་ལ་སྤྱོད་ཚུལ་གང་འདྲ་ཞིག་བྱེད་དགོས། ད་ང་ཚོ་ཅིག་གཏེར་ཁ་སྔོག་ཡག་བཟོ་འདྲ་ཅིག་ད་དེ་ཚོའི་གྲས་དེ་གང་ལྟར་ད་སྔ་མོ་ནས་ཡོད་རེད་པ། ད་ཨེ་ནི་ཁོ་ཕ་གི་དངོས་ཡོད་གནས་ཚུལ་ལ་ཡ་མི་ས་ཆ་ག་པར་ཡོད་ས་དེ་ཅིག་གཏེར་ཁ་དེ་འདྲ་ཡོད་པ་ཡིན་ན་དེ་ང་ཚོ་བེད་སྤྱོད་བྱས། དེ་ཁོ་རང་བཞིན་མི་སྤྱི་ལ་བདག་པ་ཅིག་རེད་མ་གཏོགས་མ་བྱན་ལས་ཀྱི་དོན་དག་ནི་གང་ཡང་མི་འདུག་ག་ཁོ་སྤྱི་ལ་བདག་བསྡད་པ་ཅིག་གིས། ཨེ་ནི་དཔེར་ན་ཤིང་སྣ་གཅོད་འབྲེག་བྱས་བཟོ་འདྲ་དེ་ཚོ་གྲས་དེ་ཁོ་ང་ཚོ་མི་སྤྱི་ལ་བདག་བསྡད་པ་ཅིག་རེད། གཏེར་ཁ་སྔོག་འདོན་བྱས་ཕལ་ཆེར་དེ་དེ་བཞིན་རེད། ད་ཡིན་ནའི་ད་ཤིང་སྣ་གཅོད་འབྲེག་བྱས་པའི་ཚད་ལས་བརྒལ་བ་ཞེ་པོ་ཅིག་ཡོང་པའི་ཁ་ཐུག་ལ་རང་བྱུང་ཁོར་ཡུག་ལ་ཡང་གནོད་ཡག་ཅིག་ད་ག་ནང་བཞིན་གྱི་ཅིག་གཏེར་ཁ་སྔོག་ཡག་དེ་ཚོ་གྲས་དེ་ཚད་ལས་བརྒལ་བ་བྱས་པ་ཡིན་ན་ཨེ་ནི་འབྱུང་བ་ཆ་མ་སྙོམས་པ་དེ་ཆགས་བྱས་དེ་འདྲས་ཀྱི་ཐོག་ནས་ཁོ་འགལ་རྐྱེན་ཡོང་བསྡད་ཡག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ནི་ཡོང་གི་འདུག་བ། བྱས་ཙང་ང་ད་དཔེར་ན་རྡོ་སོལ་བཏོན་ནས་ཅིག་ཞེ་པོ་ཅིག་གི་བེད་སྤྱོད་བྱས་ཟིན་ཚུལ་གྲས་དེ་ཁོར་ཡུག་ལ་ཡ་ཞེ་དྲག་གནོད་བསྡད་མཁན། ད་དེ་རིང་ཁ་སང་ཡང་རིག་གནས་ཐབས་ཤེས་གསར་པ་རུ་ཅིག་གིས་ཨེ་ནི་ཉི་འོད་ལ་བརྟེན་ནས་ཅིག་ཨེ་ནི་ད་གློག་ཉི་འོད་ལ་བརྟེན་ནས་ཨེ་ནི་བཟོ་ཡག་ད་ཅིག་ད་ག་ནང་བཞིན་གྱི་ཨེ་ནི་རླུང་གི་འཁོར་ལོས་ཨེ་ནི་ཅིག་ག་ཟེར་རེད་ཕ་གི་ང་ཚོ་གློག་བཟོ་ཡག་དང་དེ་ཚོ་གྲས་བྱེད་བསྡད་དེ་ད་དེ་རིང་ཁ་སང་ཡང་ཁོར་ཡུག་ལ་མ་གནོད་པའི་ཐོག་ནས་ཨེ་ནི་ང་ཚོ་ཐོན་སྐྱེད་བྱེད་ཡག་དེ་འདྲས་ཡང་ད་དེ་རིང་ཁ་སང་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གྲས་རྗེས་སུ་ཡི་རང་རེད། ཞེ་དྲག་གལ་ཆེན་པོ་འདུག་ད་ངས་ད་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཁོར་ཡུག་ལ་ཕ་གིའི་གནོད་འཚེ་མ་འགྲོ་ཡག་ཨོ་ད་དེ་གལ་ཆེན་པོ་རེད་ཤག་ སྔ་མོ་ང་ཚོ་མི་ཉུང་ཉུང་ཡིན་པའི་ཁ་ཐུག་ལ་ཨེ་ནི་ཡང་ཞེ་དྲག་ཕན་ནུས་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་མི་འབོར་དེ་ཞེ་དྲག་ཆེ་རུ་ཕྱིན། ང་རང་ཚོས་ཅིག་ག་སོ་རྒྱས་སྤྲོས་རུ་ཁོའི་ཚ་རུ་ཕྱིན་བྱས་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཡང་རང་བྱུང་གི་ཁམས་ལ་ཡང་གནོད་ཡག་གི་རིགས་དེ་འདྲ་ཡོང་ཡག་གི་ཚད་ལས་བརྒལ་ན་དེ་འདྲ་ཡོང་ཡག་འདུག་ག་ད་དེ་ཚོ་གཟབ་གཟབ་བྱེད་དགོས་ཞིག་རེད་ཤག་ཡ། ད་དྲི་བ་གསུམ་པ། བཞི་པ། ད་འདི། ངས་གཞན་ལ་ཕན་ཐོགས་ཅི་ཐུབ་བྱེད་ཀྱི་ཡོད། འོན་ཀྱང་སྐབས་རེ་ལས་ཀར་གྲུབ་འབྲས་མ་སོན་པའི་ཁར་གཞན་ཁོང་ཁྲོ་ཟ་བའི་རྒྱུར་འགྲོ་བཞིན་འདུག་པས། ད་བྱེད་ཀྱི་བཀའ་སློབ་ཞིག་ད་མིའི་ཅེས་ག་སོགས་རེ་གཤིས་ཀ་འདྲ་མི་འདྲ་ཆགས་ཡོང་གི་རེད་བ། ཨ་ནི་ཁམས་དང་མོས་པ་མི་འདྲ་བ་ཞེ་པོ་ཅིག་བཅོམ་ལྡན་འདས་ཀྱིས་ནི་གདུལ་བྱའི་ཁམས་དང་མོས་པ་དཔེ་སྣ་ཚོགས་ཤིག་ཡོད་པ་ཞིག་གཟིགས་ནས་ཨ་ནི་དེ་ལུགས་ཀྱི་ཅེས་ཆོས་མར་བསྟན་སྟངས་ཡོང་གི་འདུག་བ། འདུལ་བའི་འགྲོ་སྟངས། མདོ་སྡེའི་འགྲོ་སྟངས། ཨ་ནི་ཤེར་ཕྱིན་གྱི་གཞུང་གི་འགྲོ་སྟངས་དེ་ཚོ་བྱས། ཁོ་གདུལ་བྱ་མི་འདྲ་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གཞན་ལ་ཕན་ཐོགས་ཅི་ཐུབ་ཞིག་ཡོད། འོན་ཀྱང་སྐབས་རེ་ལས་ཀར་གྲུབ་འབྲས་མ་སོན་པའི་ཁར་གཞན་ཁོང་ཁྲོ་ཟ་བའི་རྒྱུར་འགྲོ་བཞིན་འདུག་པས། ཨེ་ནི་ཅིག་ཕ་གི་སོ་སོའི་ངོས་ནས་ལྷག་བསམ་བྱས་ནས་གཞན་ལ་ཕན་ཐོགས་བྱེད་ཡ་ཅིག་གི་འབད་རྩོལ་བྱེད་ཀྱི་ཡོད་རེད་དེ། ཡང་ཁོ་ཅིག་གི་དོན་དག་མེད་པའི་འཕྲོག་རྐྱེན་ཡོང་བཟོ་འདྲ་འདུག་ན་ཨེ་ནི་དོན་ཉུང་བྱ་ཉུང་ཟེར་ཁོ་འདུག་ཟེར་ཡ་དེ་ཡང་བྱེད་རྒྱུ་རེད་ཤག་ཤེས་སོང་ང་། སོ་སོ་ལྷག་བསམ་རེད་དེ། ཕ་གི་དངོས་ཡོད་གནས་ཚུལ་ལ་མ་རན་པ་བྱས་བྱས་ཨེ་ནི་ཁོང་ཁྲོ་ཟ་བའི་རྒྱུར་འགྲོ་བསྡད་ཡ་དེ་འདྲ་ཡོང་དུས་ཙང་ནས་ཨེ་ནི་དོན་ཉུང་བྱ་ཉུང་བྱས་འདུག་བསྡད་བཞག་ན་ཡག་གི་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་སོ་སོ་རང་ཤེས་བྱས་ནས་མ་བྱས་པ་བྱས། ག་ཚོད་ཐུབ་ཐུབ་ཀྱིས་ཅིག་གཞན་ལ་ཡ་གཞན་གྱི་ཁམས་དང་མོས་པ་བསྟུན་བྱས་འདུག་འགྲོ་ཡ་དེ་གལ་ཆེན་པོ་རེད། ཡ། ད་ག་འདུག་ག་Now the next question is by Purub Dauk from Bayankhongor province. བའི་ཧོང་གོར་ཟེར་གི་མངའ་སྡེ་དེ་ནས་རེད་ཤག་དྲི་བ་ཕུལ་མཁན་དེ། За, дээрхийн гэгээн таны амрыг айлтгая. Асуулт. Нигүүлсэнгүй сэтгэл, шударга үнэн амьдралынхаа དྲི་བ་དེ་དོན་དག་འདི་ཡིན་པའི་བཟོ་འདྲ་ཞིག་འདུག་ད་དེ་ཕལ་ཆེར་དྲི་བ་ལྔ་པ་དེ་ཡིན་ན། ཨ་ནི་ང་རང་ངོས་ནས་མི་གཞན་པ་ལ་གཞན་ཕན་དང་། གཞན་པའི་གི་སྙིང་རྗེ་གང་ཐུབ་ཐུབ་བྱས་དང་དྲང་པོ་དང་། བདེན་པ་གཙོ་བོ་བཟུང་མཁན་དེ་འདྲ་ཐབས་ཤེས་བྱེད་དགོས། དེ་ཡིན་ན་ཡང་དྲང་པོ་བྱེད་མཁན་དང་གཞན་སྙིང་རྗེ་བྱེད་མཁན་དེ་དེ་གི་དེང་སང་མི་མ་རབས་ཐ་ཤལ་དང་དེ་འདྲས་ཀྱི། དྲང་བདེན་གྱི་སྒོ་ནས་མི་ཚེ་སྐྱེལ་ཐབས་བྱེད་མཁན་ལ་ག་དུས་ཡིན་ཡང་གྲ་མ་འགྲིག་ཡོང་གི་འདུག་དེ་ལས་ལྡོག་སྟེ་བསམ་ངན་སྦྱོར་རྩུབ་དང་དབང་ཤུགས་བེད་སྤྱོད་བྱས་ནས་གཞན་ལ་ཐུབ་ཚོད་བྱས་པ་དངུལ་ཁོ་ན་བསམ་མཁན་ཚོར་མི་ཚེ་སྐྱིད་པ་ཡོང་གི་འདུག་པ་ལྟ་བུར་སྣང་བས། ཁྱེད་རང་ཚོའི་དྲི་བའི་ཚིག་དེ་ལས་ལྟ་བུར་སྣང་བས་ཟེར་ཏེ་ཁོ་བདེན་པར་ད་དེ་དངོས་ཡོད་གནས་ཚུལ་རང་མ་རེད། ད་དེ་འདྲ་ཞིག་གི་ད་སྣང་ཚུལ་དེ་འདྲ་ཞིག་ཡོང་གི་འདུག་མ་གཏོགས་ཁོ་མཐའ་གཅིག་ཏུ་དབང་ཤུགས་བེད་སྤྱོད་བྱེད་མཁན་མི་ཚོས་ཁོ་རང་ཚོའི་སྐྱིད་པ་གང་ཡང་ཡོད་མ་རེད། ཅིག་མི་ལ་བསམ་ངན་སྦྱོར་རྩུབ་བྱེད་མཁན་ཚོའི་གི་སེམས་ཀྱི་གཏིང་དེ་སོ་སོ་སོ་རྣོ་རུ་ཏོག་ཙམ་ཅིག་མ་བསྡད་ཡོད་བསྡད་པ་ཅིག་གིས་དེ་ལྟར་ཏན་ཏན་ཡོད་རེད། བྱས་ཙང་ཨེ་ནི་ད་ག་ནང་བཞིན་གྱི་ཅིག་གི་པའི་མགོ་བདེ་དྲན་འཕྲུལ་བྱས་ནས་མི་ཚེ་སྐྱེལ་མཁན་དེ་ཚོའི་གྲས་དེ་གང་ལྟར་མི་མང་པོས་ཁོ་མ་བིན་རེད། ཁོ་མགོ་བདེ་དྲན་འཕྲུལ་བྱེད་བསྡད་ཀྱི་རེད་ཟེར་ལབ་ནས་གང་ལྟར་དེ་སྤྱི་མོས་ཡོང་གི་མི་འདུག་ག་ཁོ་གང་ལྟར་དེ་བསམ་པ་རྣམ་དག་བྱས། ཕྱི་གསལ་ནང་གསལ་བསམ་པ་རྣམ་དག་ཏུ་ཕྱིན་པ་ཡིན་ན་ཨེ་ནི་ཁོ་དུས་ཚོད་ག་ལེ་ག་ལེ་དུ་ཕྱིན་པའི་ཁ་ཐུག་ལ་མི་ཚོས་ཡིད་ཆེས་རྙེད་ཡག་མི་ཚོས་བརྩེ་བ་བྱེད་ཡག་ཨོ་དེ་རིགས་ཡོང་གི་རེད། མགོ་བདེ་དྲན་འཕྲུལ་ཅིག་ཕྱིན་པ་ཡིན་ན་ཁ་ཐུག་ཁ་ཐུག་གི་ད་ཁེ་བཟང་རོ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་དེ། ཕུགས་ལ་མི་ཚང་མས་དོགས་ཟོན་བྱེད་ཡག་རོ། ཨོ་མི་ཚང་མས་མ་བིན་བརྩི་ཡག་རོ་བྱས་ན། མཐར་ཐུག་སོ་སོ་གྱོང་རག་གི་རེད་པ། ད་དེ་འདྲ་ཅིག་རེད། ཡ་ད་ག་དོ། དྲུག་པ། དེ། འགྲོ་བ་སེམས་ཅན་དོན་མཛད། འཛམ་གླིང་ས་ཕྱོགས་གང་སར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་ཡིན་ཙང་སོག་པོའི་གི་ནང་ཆོས་ཀྱི་ཆུ་ཚད་དེ་གཞན་པ་དང་བསྡུར་ན་ག་འདྲ་འདུག་དེ་ཡིན་པའི་བཟོ་འདྲ་ཞིག་འདུག་དྲི་བ། ཕྱོགས་གཅིག་ནས་ང་རང་ཚོ་སོག་པོ་ཚོ་ད་བོད་པ་དང་གཅིག་པ་རེད། གང་ལྟར་ནང་པའི་ལུང་པ་རེད། ཨ་ནི་ནང་པའི་ནང་ནས་ད་ཚད་མ་རིག་པ་དང་འབྲེལ་ནས་གང་ལྟར་ད་གཞུང་ཆེན་ལ། གང་ལྟར་མིན་སྔ་རུ་སོག་པོ་མཁས་པ་མང་པོ་བྱུང་ཡོད་རེད། གཞུང་ཆེན་ལ་སྦྱངས་ནས། གཞུང་ཆེན་ལ་སློབ་སྦྱོང་ཡོད་པ། ད་བྱས་ཙང་ཁོ་ག་རེ་བྱས་ནས་ཁོ་སྤྱི་ཚོགས་ཁོའི་ནང་ལོགས་ལ་ཡ་དེ་འདྲས་ཀྱི་དཔེ་མཁས་པའི་དབང་པོ་རེད་དང་ཐོས་བསམ་སྒོམ་གསུམ་གྱི་ཅིག་ཉམས་ལེན་གྱི་ཐོག་ནས་ཨེ་ནི་དཔེ་ཞི་ཞིང་དུལ་བ་གཞན་ཕན་སྒྲུབ་མཁན་དེ་འདྲས་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་སྔ་བྱུང་ཡོད་རེད། བྱས་ཙང་དེ་འདྲ་གི་ཐོག་ནས་སྤྱིར་བཏང་ལུང་པའི་ནང་ལོགས་ལ་མིག་ལྟོས་རུ་ཡག་པོ་ཅིག་ཁོ་ཡོད་བསྡད་པ་དེ་ད་ཁོ་ད་ག་ལེ་ག་ལེ་དེ་ཡང་ད་ཁོ་ང་ཚོ་ཆོས་ཟེར་ལབ་དུས་སློབ་སྦྱོང་བྱས་ནས་བསམ་བློ་གཏོང་ཡག་རོ། ཚན་རིག་དང་མཉམ་དུ་ལ་ཡ་ཅིག་ག་སོགས་རུ་བོད་ཀྱི་ལས་ཀ་བྱས་ཡག་རོ་དེ་འདྲ་མེད་པ་བྱས་ཅིག་ཏུ་ཕྱིན་པ་ཡིན་ན། ངས་ཁ་སང་ཞུས་པ་ནང་བཞིན་རེད། ཅེས། ང་ཚོ་ཆོས་ཞུས་པའི་ཁ་ཐུག་ལ། ས་གཞི་སྤོས་ཀྱིས་ཕྱོགས་བཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི་ཟེར་ནས་འོ་ད་བཤད་བསྡད་ཡག་གི་རི་རབ་དང་ཨེ་དེ་ཞིག་གི་ཉི་ཟླ་བྱས་ནས་འདུག་སེ་འགྲོ་བསྡད་ཡག་དེ་འདྲའི་ཅིག་བསྡད་པའི་ཡིད་ཆེས་རུ་བྱས་ནས་ཕྱིན་པ་ཡིན་ན། ད་ཧ་ལམ་ད་དེང་སང་གི་མི་གྲལ་ནས་བུད་ཡག་བཟོ་འདྲ་ཞིག་ཉེན་ཁ་ཡོད་རེད། ད་ཁོ་གང་ལྟར་དངོས་ཡོད་གནས་ཚུལ་དེ་ཆ་ཚང་ཤེས་པ་བྱས། ཨེ་ནི་ངས་ད་གིན་ཞུས་ཟིན་པ་རེད། གང་ལྟར་ཚན་རིག་པའི་ནང་ལོགས་ནས་ད་སེམས་འཁྲུག་བསྡད་མཁན་དེ་ཚོའི་གྲས་ལ་ནང་པའི་སེམས་ཁམས་རིག་པ་འདི་དམིགས་བསལ་གྱི་ད་ཕན་ཐོགས་ཡོད་བསྡད་པ་ཅིག་གིས་ད་བློ་གཟུ་བོར་གནས་པའི་ཚན་རིག་པ་དེ་ཚོའི་གྲས་ཀྱིས་ངོས་འཛིན་བྱེད་ཀྱི་འདུག་ག། འདི་ང་རང་རང་གི་ཉམས་མྱོང་ཐོག་ནས་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ད་ཁོ་དེ་སྔ་ཅིག་འཛམ་བུ་གླིང་ནུབ་ཕྱོགས་ལ་ཡ་ནང་པའི་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཤེས་མཁན་གང་ཡང་ཡོད་མ་རེད། ཨེ་ནི། ས་ད་དེ་རིང་ཁ་སང་རིམ་པས་རིམ་པས་ཀྱི་ཁོ་གཙོ་བོ་ཚན་རིག་པ་དང་ཅིག་རིས་མེད་ཀྱི་ད་ཆོས་ལ་སྦྱངས་མྱོང་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཏོག་ཙམ་མི་འདྲ་ཅིག་གི་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་འགྲོ་ཡ་ཡོད་བསྡད་པ་ཅིག་གཙོ་བོ་ཨེ་ནི་དད་པ། དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་འདི་གིས་ཨེ་ནི་བོད་ཀྱི་དད་མོས་བྱེད་བསྡད་ཡ་དེ་ཚོ་གྲས་དེ་ཁོ་ཚད་ལྡན་ཅིག་བྱུང་བ་ཡིན་ན་ཁོ་རྒྱུ་མཚན་ལྡན་པ་རེད་པ་ད། བྱས་ཙང་ད་ང་ཚོ་འདི་འཛམ་བུ་གླིང་གི་དུས་ཚོད་འདུག་ད་འགྲོ་བསྡད་ཡ་དེ་ནང་ལ་སངས་རྒྱས་པའི་ཆོས་ཀྱི་ཁོ་རྒྱུ་མཚན་ལྡན་པའི་ཐོག་ནས་ཁོ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་དང་ཨེ་ནི་ལག་ཏུ་བླངས་ནས་ཉམས་ལེན་བྱེད་པའི་ཁ་ཐུག་ལ་ཁོ་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཞི་བདེ་ཡོང་གི་ཡོད་པ་དེ་ཚོ་གྲས་དེ་མུ་མཐུད་ནས་ཏན་ཏན་བསྡད་ཀྱི་རེད། ཁྱེད་རང་ཚོ་སོག་པོ་ཆ་བཞག་ནས་འོ་ད་ཅིག་ཕྱི་ནང་གི་གནས་ཚུལ་ཚང་མ་ཤེས་པ་བྱས། ཨེ་ནི་སངས་རྒྱས་པའི་ཆོས་དེ་ད་དད་པ་རྐྱང་རྐྱང་མིན་པ་བྱས། ཁོ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དེ་ཡོང་བ་ལ་ཡང་སློབ་སྦྱོང་བྱེད་དགོས་རེད་པ། ད་སློབ་སྦྱོང་ཡོད་པ་ཞིག་དེ་ག་ཡང་དེ་པཎ་གྲུབ་17་ད་དེ་གི་ཞུས་ཟིན་པ་ནང་བཞིན་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་སོག་པོ་ཚོས་སྤྱིར་བཏང་ཆོས་ལ་དད་པ་བྱས་དང་མ་བྱས་སོ་སོའི་རང་དབང་རེད། དབང་ཡོད་བཤད་ཁྱོན་ཡོད་མ་རེད། ད་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་སེམས་ལ་ཡ་ཅིག་རེ་བ་མ་བརླག་ཡ་ཅིག་གི་སེམས་ལ་བོད་སྐད་ཅིག་འདུག་ཡང་ཞི་བདེ་རུ་གནས་ཐུབ་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ད་གིན་ཞུས་པ་ནང་བཞིན་རེད། སྤྱོད་འཇུག་ལྟ་བུའི་སྤྱོད་འཇུག་གི་གཞུང་ལྟ་བུ་འདུག་བསམ་བློ་བཏང་པ་ཡིན་ན་ཏན་ཏན་ཕན་ཐོགས་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་ད་ད་ང་ཚོ་དུས་རབས་21་པའི་ད་21་འདུག་སླེབས་འདུག་ད་དེ་ནས་20་22་23་དེ་ དེ་འདྲའི་ཐོག་ལ་ཨེ་ནི་འཛམ་བུ་གླིང་གི་ཚ་དྲོད་ཀྱི་རྐྱེན་པས་འཛམ་བུ་གླིང་ཁོ་རེ་ད་ང་རང་ཚོའི་དཔེ་ཆའི་ནང་ལ་ཡ་བསྐལ་པ་མེ་འཇིག་དང་ཆུ་འཇིག་རླུང་འཇིག་ཟེར་ཞིག་ཡོང་འདུག་ཨང་། བྱས་ཙང་ཀ་ད་མེ་འཇིག་ཟེར་དེ་ག་རུ་ཅིག་སླེབས་ཀྱི་ཡོད་མེད་འགྲོ་བསམ་པའི་བཟོ་འདྲ་ཅིག་ད་འཛམ་བུ་གླིང་ཚ་དྲོད་ཀྱི་རྐྱེན་པས་ཅིག་ད་ཁོར་ཡུག་སྤྱི་ཡོངས་ཁོ་ར་ད་ག་ཅིག་ཚ་བའི་གནས་སྟངས་ལ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་འདི་ཚན་རིག་པ་དེ་འདྲ་མང་པོ་ཅིག་ཟེར་བསྡད་ཀྱི་འདུག་ཚན་རིག་པ་ཁ་ཤས་ཀྱིས་བཤད་ན་ད་ཧ་ལམ་ད་ཚ་དྲོད་ཀྱི་རྐྱེན་པས་ཨ་ནི་ལོ་བཅུ་ཕྲག་ཁ་ཤས་ཕྱིན་པའི་མཚམས་ལ་ཨ་ནི་འཛམ་བུ་གླིང་གི་ཚ་དྲོད་ཀྱི་རྐྱེན་པས་ཅིག་འཚོ་མ་ཐུབ་ཡ་ཅིག་ཡོང་ཡག་གི། སྔས་དང་པོ་ཨ་ནི་འཁྱག་རོམ་དེ་ཚོ་མར་བཞུར་འགྲོ་གི་ཡོད་རེད། ང་ཚོ་དངོས་སུ་མཐོང་ཡག་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཆུ་བོ་ཆེན་པོ་དེ་ཚོ་གྲས་དེ་ད་རིམ་པས་རིམ་པས་ཀྱིས་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་ལོ་བཅུ་ཕྲག་ཁ་ཤས་ནང་ལ་ཅིག་འཛམ་བུ་གླིང་གི་འགྱུར་བ་ཞེ་པོ་ཅིག་ཁོར་ཡུག་གི་འགྱུར་བ་ཞེ་པོ་ཅིག་འགྲོ་ས་རེད། ཡ་ཡ། ཨེ་ནི་གར་འདུག་ག་ཡ། ཨོ། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་སྐོར། ད་ཅིག་དཀོན་མཆོག་དང་། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་སྐོར་མདོར་བསྡུས་ཤིག་གསུང་རོགས་གནང་། དེ་འདྲའི་ཐོག་ནས་བཤད་ཡོང་དུས་ཆོས་དང་འབྲེལ་བསྡད་ཡོད་རེད་པ། དེ་ཆོས་དང་གང་མ་འབྲེལ་བྱས་ང་རང་ཚོ་མི་ཚང་མ་ལོ་ད་གཅིག་པ་རེད། མི་ཚང་མ་ལོ་ལ་ཡ་གཅིག་གིས་གཅིག་ལ་བརྩེ་སེམས་བྱས། གཅིག་གིས་གཅིག་ལ་རོགས་བྱས། ཨེ་རེད། མཉམ་དུ་ལ་འཚོ་ཡ་གཅིག་གི་བསམ་བློ་བཏང་པ་ཡིན་ན། དེ་དམིགས་བསལ་ཆོས་དང་མ་འབྲེལ་བྱས། ཆོས་སྐད་ཆ་གང་མེད་པ་བྱས། དངོས་ཡོད་གནས་ཚུལ་འཛམ་བུ་གླིང་འདི་སྒང་ལ་ད་ང་རང་ཚོ་མི་རེད་དང་། ད་མི་ཚང་མ་ལོ་མཉམ་དུ་ལ་འཚོ་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་དེ་ཡིན་དུས་འཛམ་བུ་གླིང་ཚང་མ་ལོ་དང་འབྲེལ་བསྡད་ཡོད་རེད། བྱས་ཙང་དེ་ཡིན་དེ་ཡི་དངོས་ཡོད་གནས་ཚུལ་དེ་ཤེས་པ་བྱས་བྱས། ཨ་ནི་སོ་སོ་འཛམ་བུ་གླིང་འདི་སྒང་གི་མི་གཅིག་རེད། རང་འཚོ་ཡ་དེ་གཞན་འཚོ་བའི་ཐོག་ནས་རང་འཚོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་ཚང་མ་ལོ་ལ་བརྩེ་བ་བྱས། མི་ཚང་མ་ལོ་ལ་ཡ་འཚེ་བ་མ་བྱེད་པ་བྱས། ད་འདུག་བྱས་ནས་འགྲོ་ཡ་དེ་དམིགས་བསལ་ཆོས་དང་འབྲེལ་ནས་སྐྱེ་བ་ཕྱི་མའི་སྐོར་བཤད་ཀྱི་ཡོད་མ་རེད། ལྷ་ཡུལ་སྐོར་བཤད་ཀྱི། དག་ཞིང་སྐོར་འདྲ་བཤད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་རང་བཞིན་གྱིས་འདུག་བསམ་བློ་བཏང་པ་ཡིན་ན་ད་མིའི་སྤྱི་ཚོགས་ཅིག་ལ་བརྟེན་ནས་བསྡད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀུན་དང་འཆམ་པ་ཅིག་དང་ཀུན་ལ་བདེ་བ་ཞིག་ད་དགོས་ཡ་དེ་རང་བཞིན་གྱི་བློ་ལ་སླེབས་ཀྱི་འདུག་ག་ད་དེ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། ཆོས་དད་བྱས་དང་མ་བྱས་ཟེར་དེ་སོ་སོའི་རང་དབང་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་མཉམ་དུ་བསྡད་ནས་འཚོ་དགོས་ཡ་གཅིག་དང་ཚང་མ་ལོ་གཅིག་གིས་གཅིག་ལ་བརྩེ་བ་བྱས་བྱས་ཏེ་ད་མཐོང་ཆོས་ཀྱི་གནས་ཚུལ་རེད་པ། ར། ད་སྤྱོད་འཇུག་དེ་གི་ད་ལུང་དྲངས་ཟིན་པ་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ནི་འཁོར་བ་ན་ཡང་བདེ་བ་མེད་ཟེར་ཏེ། སོ་སོ་གཅིག་པོ་བསམ་བློ་བཏང་ཕྱིན་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཆེ་ས་དམག་འཁྲུག་དེ་ཡིན་དེ་དང་ཆུང་ས་གཅིག་ག་སོགས་རེད་བོད་ཀྱི་དེ་ཁྱིམ་སྡེ་རུ་པའི་གྲོང་སྡེ་རུ་གཅིག་གི་ནང་ལོགས་ནས་པའི་དབུལ་ཕྱུག་ཞེ་པོ་གཅིག་གི་ཧེ་བག་བྱས། འདི་འདྲ་གི་ཐོག་ནས་ཅིག་རྐུན་མ་ཡོང་ཡག་བཟོ་འདྲ་ཅིག་སྐྱག་རྫུན་བཤད་ཡག་བཟོ་འདྲ་ཡོང་བསྡད་ཚུལ་འདྲ་དེ་ད་ག་ད་ང་རང་ཚོ་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཐོན་ཡོང་དུས་ཁོ་སྐྱོན་འདུག་ག་ཟེར། ད་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚང་མ་ལོ་ཅིག་བོད་ཀྱི་ག་སོགས་རེད། དབུལ་ཕྱུག་གི་དབྱེ་བ་ཞེ་དྲག་རང་མེད་པ་བྱས་གཅིག་པ་གཅིག་པ་རུ་ཅིག་འདུག་བྱས་ནས་ད་བའི་མཉམ་ཟ་མཉམ་འཐུང་དེ་འདྲའི་ཅིག་བྱུང་བ་ཡིན་ན་ད་དེ་ཞེ་དྲག་གལ་ཆེན་པོ་རེད། ཡ་ད་གར་འདུག་ག་དེར་བཞིན་རང་རང་སོ་སོའི་ཉིན། ད་རྫོགས་འགྲོ། Now, this is the question and answer session is over. ཁོང་ཚོས་དྲི་བ་མཐའ་མ་དེ་བཀོད་མ་སོང་། We'd like to thank Your Holiness. དྲིས་ལན་གྱི་རིམ་པ་འདི་ གྲུབ་སོང་། རྒྱལ་བ་རིན་པོ་ཆེ་གིས་བཀའ་ཆོས་ཟབ་མོ་དང་ལྷག་པར་དུ་འགྲེལ་བརྗོད་གཏིང་ཟབ་པོ་གནང་བ་དང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་དེ་རིང་གི་ཆོས་འབྲེལ་འདི་གྲུབ་པ་ཡིན་ཞུ་ཡ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། སངས་རྒྱས་ཀྱི་བསྟན་པ་དང་། སེམས་ཅན་ལ་ཕན་པའི་དོན་དག་ལ་སྐུ་ཚེ་ཡུན་དུ་བརྟན་རོགས་གནང་ཞུ་བ་ཡིན། འོ་ཡ། ད་དང་པོ་རེད། ཐུགས་རྗེ་ཆེ། ཡང་སང་ཉིན་མཇལ་གྱི་རེད། སང་ཉིན་ལམ་གཙོ། ལགས་རེད། ཤ་ཡིན་ད། ལམ་གཙོ་རྣམ་པ་གསུམ།